གང་ན་བཞུགས་པ་ཡི། གནས་དང་བསོད་ནམས་བདེ་ཆེན་ཡིད་དགའ་བ། ལྷ་དང་ལྷ་མིན་ལ་སོགས་ཕྱག་བྱའི་མཐུས། རང་སངས་རྒྱས་བྱང་ཆུབ་སེམས་དཔའ། འདས་མ་འོངས་འོ་ལེ་དེ་ནས་རྒྱལ་བ་སྲས་དང་བཅས་པ་སྔོན་གྱི་སྐྱེས་བུ་དམ་པ་གང་ན་བཞུགས་པའི་གནས་བསོད་ནམས་དང་ལྡན་པ། དེའི་གནས་དེར་དེ་ནི་ཡིད་དགའ་བ། ལྷ་དང་ལྷ་མིན་གང་ག་གིས་ཕྱག་བྱས་མཆོད་པ། བསོད་སྙོམས་ཀྱི་གདམས་པ་དང་ནི་ལྡན་པ་ཡིས་བདག་ཉིད་དགའ་བར་བྱ་ཞིང་བསྙེན་པར་བྱ། བསོད་སྙོམས་འདུས་པའི་གནས་ལ་སོགས་པ་དེ་འདྲ་ལ་དེ་ནི་པས་བསྙེན་པར་བྱ། དེ་ལྟ་བུའི་དང་མ་རྙེད་ཡིན་ཡང་ནི། ཆུ་བོ་ཆུ་ཀླུང་འབབ་ཆུ་ཡོད་པ་དང་། པདྨ་ཨུཏྤལ་ལས་ནི་བརྒྱན་པའི་མཚོ། སྐྱེ་བོ་རྣམས་སུ་ཤིན་ཏུ་མི་རྒྱུ་བ། དྭངས་ཤིང་བསིལ་བའི་ཆུ་ནི་མང་བ་དང་། མི་རྒྱུའི་འདབ་རྣམས་ཀྱང་ནི་མི་གནས་པ། མེ་ཏོག་འབྲས་བུ་གཙང་མ་ཡོད་པ་དང་། ད་འདི་ཚོ་གང་གཅིག་པོར་བ། སྨན་ལྗོངས་རྒྱུ་ཆེན་ནགས་སྣ་ཚོགས་འཁྲིགས་པ་དང་། ས་གཏེར་རྣམས་ནི་ཤིན་ཏུ་གཙང་བ་དང་། གང་ན་རྟག་ཏུ་ཆུ་རྐྱལ་མེད་པ་དང་། ཡིད་འོང་ཉམས་སུ་ཚེར་མ་མེད་པ་དག། མི་ཡི་དངོས་གྲུབ་སླད་དུ་གྲགས་པ་ཡི། དེ་བཞིན་གཤེགས་པ་གང་དུ་འཁྲུངས་པ་དང་། ད་དེ་འདྲ་བ་རྐྱང་པ་ཅིག་དེ་མི་འཇུག་པ་ད་དེ་ཡུག་ཤུག་འཁྲུངས་པ་དང་། གང་དུ་ཞབས་ཀྱིས་བཅགས་པའི་གནས་དག་དང་། རྒྱལ་སྲས་བདག་ཉིད་ཁྱེད་དག་ནི་བསྟེན་ཅིང་བྱིན་གྱིས་བརླབས་པའི་གནས་དག་དང་གཙོ་བོ་དང་། སྔོན་གྱི་སྐྱེས་བུ་དམ་པ་མང་པོ་བཞུགས་པའི་གནས། ཡིད་དུ་འོང་བ། འོ་དེ་འདྲ་གི་གནས། དེ་ལྟ་བུའི་གནས་བཟང་པོ་མ་རྙེད་ཀྱང་ཆུ་ཤིང་དང་མེ་ཏོག་འབྲས་བུ་མང་པོ་ཡོད་པ། སྐྱེ་བོའི་རྒྱུ་འགྲུལ་ཉུང་བས་ཤིན་ཏུ་དབེན་ཞིང་ཉམས་དགའ་བ། སྐྱེ་བོ་མང་པོ་མི་མང་པོ་དེར་པའི་འདུ་འཛི་གི་དབེན་པའི་གནས་ཉམས་དགའ་བ་དང་། ང་རང་ཚོ་དགོན་པ། དགོན་པ་དེ་གནས་དབེན་པ་ཟེར་བ། དེ་ལྟར་ང་རང་ཚོ་འདི་འདུ་འཛི་འདི་ན་སོང་བ་སྐྱེ་བོ་རྒྱུ་འགྲུལ་ཉུང་བས་ཤིན་ཏུ་དབེན་ཞིང་ཉམས་དགའ་བ། སྐྱེ་བོ་རྒྱུ་འགྲུལ་ཉུང་བས་དགོན་པའི་ནང་ནས་ཉུང་བ་ནི་ཏོག་ཙམ་ཉུང་གི་རེད། འོན་ཀྱང་དེང་སང་དཔེ་མང་པོ་ཡོང་གི་ཡོད། དེ་འདྲའི་ནང་ལ་བསྡུ་མི་ཐུབ་ནས་དོན་དུ་གི་རྐང་ལམ་ས་ལ་པའི་སྐོར་འདི་འགྲོ་གི་གདང་ཆགས་ཀྱི་ཨོ་ལེ་མ་ཅུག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 ་འགྲོ་གི་ཡོད་རེད། དེ་བྱེད་དུས་ཡོད་བསྡུ་ཐུབ་པ་བྱེད་དགོས་ཁྱེད་རང་ཚ་རུ་ཨོ་ལེ་དེ་དོན་དག་མེད་པ་དགོས་པ་མེད་པ། འགྲོ་དགོས་ཡ་ག་རེ་བ་ད་དེ། ཧ་གོ་སོང་། ཨོ་ལེ། དེ་ཡིན་ཙང་ཨེ་ནི་དཔེར་ན་ང་རང་ཚོ་ནང་ལ་ང་རང་ཚོ་གྲྭ་པ་གྲྭ་རྐྱང་རེ་གཅིག་བསྡད་ན་ཨེ་ནི་དགོན་པའི་གི་ཨེ་ནི་དཔེ་མང་ཇ་བསྐོལ་དགོས་ཚོགས་འདུ་བྱ་ཐུབ་དགོས། ཨེ་ནི་ནང་ལ་ནི་རང་རང་སོ་སོའི་ཁྱིམ་ནང་ནས་ཨེ་ནི་དཔེ་རྩམ་པ་འདྲ་བོ་དེ་འདྲས་ཆུ་སྟོབས་ཆེ་དུ་ཆུ་སྐྱེལ་ཡོད་པ། ཨེ་ནི་འགྲོ་དགོས་ཡ་མི་འདུག་བ། ཉམ་ཐག་རེ་ཅིག་ཕྱི་ལོགས་ལ་མར་ཐོན་གྱི་ག་པར་འགྲོ་དགོས། དགོན་པ་སུ་དང་སུ་ཡིན་ན་འགྲོ་རྒྱུ་ཡོད། ལྕང་ལ་འགྲོ་དགོས། གང་གང་ཅིག་ལ་པའི་ཚོགས་རྒྱ་ནང་འདྲ་ཤ་ལ་རྒྱ་ནང་འོ་ལ་ལྐུག་ས་ལ་ཁབ་ཟུག་རེད། ཧ་གོ་འདུག་སེ་སྡོད་ལ་སྡོད་ཟུག་རེད། ལམ་སང་འགྲོ་དགོས་ཀྱི་ཁོ་འོག་ནས་ཁབ་ཟུག་ཡོད། ཧ་གོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཧ་གོ་འོ་ལ། དེ་ཡིན་ཙང་ཡང་སྐྱེས་བུ་དམ་པ་རྣམས་ཀྱི་གཟུགས་སུ་འདུ་བར་ནུས་པའི་གནས་རྣམས། སངས་རྒྱས་ཀྱི་བསྟན་པ་དར་བའི་ས་རྒྱལ་པོ་ཆུ་ཞེང་ཆེ་བ་ལུས་སྲོག་ལ་གནོད་པའི་རྐྱེན་མེད་པ་རང་གི་ཡིད་དང་མཐུན་པ་ན་གལ་ཆེ་བར་གསུངས་སོ། དེ་ཡང་གྲོང་ལ་སོགས་པ་གང་བྱུང་དུ་གནས་པས་ཆོག་པར་དབེན་པའི་གནས་ཁྱད་པར་དུ་འཕགས་པ། བཞིན་དུ་གནས་དགོས་པ་ན་དབེན་པའི་གནས་སུ་གནས་ན་གཙོ་བོ་འདུ་འཛི་གཡེང་བ་སོགས་དགེ་སྦྱོར་ལ་བར་ཆད་མེད་པ་དང་གཙོ་བོ་དེ་སོང་བས་གནས་དབེན་པ་ལ་སྡོད་དགོས་ན་གཙོ་བོ་འདུ་འཛི་གཡེང་བ་སོགས་དགེ་སྦྱོར་ལ་བར་ཆད་མེད་པ་དང་། ལམ་ལ་ཐག་ཆོད་ཆེ་བ་ཞིག་འབྱུང་གསུངས། ཨོ་ལེ། ཕྱག་མཆོད་སོགས་དགེ་བ་གང་ཞིག་ཀྱང་དབེན་པའི་གནས་སུ་བྱེད་པ་སྟབས་ཆེ་བ་སོགས་དེ་འདྲ་བའི་ཡིད་འདོད་ཀྱི་དབེན་པའི་གནས་སུ། སྤྱིར་བའང་ཕུགས་སོགས་རང་གང་དུ་འདུག་ཟེར་བའི་གནས་དེར་ཆག་ཆག་དང་ཕྱག་དར་ལེགས་པར་བྱས་ལ་གཙང་ཞིང་ཡིད་དུ་འོང་བ་བྱ། ཨོ་ལེ། ད་གནས་དེ་ལ་ཕྱག་དར་ལ་སོགས་པ་ང་རང་ཚོ་སྡོད་ས་གི་གནས་དེ་ལ་གཙང་སྦྲ་ཡག་པོ་ཅིག་སོང་བ། ཡིད་དུ་འོང་། བ་བཞོ་ལྔ་ཡིས་བྱུགས་པ། མེ་ཏོག་གཅལ་དུ་བཀྲམ་པ་སོགས་སུ་སྒྲུབ་ཐབས་རྣམས་ལས་འབྱུང་བ་ལྟར་བྱ། ཆག་ཆག་དང་ཕྱག་དར་བྱ་བ་ནི་རྟག་ཏུ་ལུས་འཕགས་པ་ཆོས་འཕགས་ལ་མཆོད་པའི་གླེང་གཞི་ལས་འབྱུང་བ་ལྟར་གལ་ཆེ་ཞིང་དགོས་པ་མང་དུ་ཡོད། ཆག་ཆག་འདེབས་པ་ལ་སོགས་པ་ཕྱག་དར་བྱ་བ་དེ་རྟག་ངུ་གི་དེ་ནི་ཆོས་འཕགས་བསྟེན་པའི་ཚེ་དེ་ནི་མང་པོ་ཞིག་ཞུ་ཡ་ཡོད་པ། སྐུ་ལུས་ཀྱི་དེ་ནི་པའི་ཁྲག་བསགས་ནས་ཁྲག་གི་ཆག་ཆག་བཏབ་པ་ལ་སོགས་པ་དེ་ལ་པའི་བསོད་ནམས་སོགས་རྒྱ་ཆེན་པོ་བསགས་པ་དག་རྣམ་ཐར་མང་པོ་ཞུ་རྒྱུ་ཡོད་པ་དེ། བ་བཞོ་གི་བྱུག་པ་ནི་འདུས་པའི་རྩ་རྒྱུད་ལེའུའི་རྒྱུད། ས་སོགས་སྟོང་ཞིང་རྣམ་པར་དབེན་པའམ་བརྒྱ་ཉིད་དེ་བཞིན་ཞི་བའི་གནས་རྣམས་སུ་རང་ཕྱིར་ཆུ་ལ་སོགས་པས་བྱུག་པའམ་རྒྱལ་བ་ཞིག་གིས་རྟག་པར་རབ་ཏུ་བྱ། འོ་ལེ། ཞེས་བླ་མ་དང་དཀྱིལ་འཁོར་པ་ལ་སོགས་ལ་མཆོད་པའི་ཚེ་ས་ཕྱོགས་ཤིན་ཏུ་གཙང་བ་བ་བཞོ་ལྔ་ཡིས་བྱུག་པ་བྱ་དགོས་པར་གསུངས་པ་ལྟར་རོ། འོ་ལེ། འོ་དེ། དེས་ན་སྒྲུབ་ཁང་གི་ཕྱོགས་བཞིའམ་སྒོ་དྲུང་ངམ་སྒོ་སྟེང་སོགས་གང་རུང་དུ་ཐོག་བཞི་སོགས་ལ་རྒྱལ་པོ་ཆེན་པོ་བཞི་བསྐྱེད་ནས་གནས་དེ་ལམ་འགྲིམ་པ་ལ་འགལ་རྐྱེན་མི་འབྱུང་ཞིང་མཐུན་རྐྱེན་ཚང་བའི་ཕྲིན་ལས་ཀྱི་གྲོགས་སུ། དེ་མཚམས་ཤིག་བསྡད་ཡིན་ན་རང་གི་ཁང་པ་སོ་སོ་གཙང་སྦྲ་བྱེད། གནས་གཙང་མ་ཡིད་དུ་འོང་བ་ཞིག་སྦ་གཞོང་ལ་སོགས་པ་ཆག་ཆག་རེད། རེད་བ། འོ་དེ། དེ་ནས་སྒྲུབ་ཁང་གི་ཕྱོགས་བཞི། ཕྱོགས་བཞི་ཡིན་ན་ཆོག་སྒོ་གཅིག་ཡིན་ན་ཆོག་སྒོ་གཅིག་ཡིན་ན་གང་དུ་ཐོག་བཞི་སྟོད་ལ་རྒྱལ་པོ་ཆེན་པོ་བཞི། རྒྱལ་ཆེན་སྡེ་བཞི་བཅས་མཚམས་བསྡུ་བའི་སྐབས་ལ་རྒྱལ་ཆེན་བཅས། དེ་ལ་ལམ་སྒམ་པ་ལ་ང་རང་ཚོ་པའི་ལམ་སྒམ་པ་ལ་འགལ་རྐྱེན་མི་འབྱུང་གི་མཐུན་རྐྱེན་ཚང་བའི་འཕྲིན་ལས་ཀྱི་གྲོགས་དེ། དེ་རེད་ད་ང་རང་ཚོ་དགའ་ལྡན་སྙན་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་གི་དེ་ནི་པས་དེ་ག་རེ་དགོས་རེད་ཞེ་ན། རྒྱལ་ཆེན་སྡེ་བཞི་བསྐྱེད་བཞག་ན་ཆོག་པ་ཡིན། ལྷག་པར་ཕ་གཅིག་པོ་ལྟ་བུ། དེ་བྱས་ན་འཇམ་པ་ཡིན། དེ་གའི་ཆེད་པས་མཚམས་དང་པོ་འདྲ་ཞིག་དེ་གཏད་ཅིག་བྱས་ན་དམ་ཅན་ཆོས་རྒྱལ། འཆི་བདག་ལས་ཀྱི་གཤིན་རྗེའི་རྒྱལ་པོ་དམ་ཅན་ཆོས་རྒྱལ། འཇམ་དབྱངས་བཀའ་སྡོད་སྟོབས་ཆེན་གཤིན་རྗེ་གཙོ། གསུངས་རོགས། འཇམ་པའི་དབྱངས་ཀྱི་བཀའ་སྡོད་དམ་ཅན་ཆོས་ཀྱི་རྒྱལ་པོ། དེ་ཡིན་ན་བར་ཆད་མི་འབྱུང་བ་གི་དེ་ནི་འཕྲིན་ལས་ཡོད་རེད། དེའི་རྒྱུ་མཚན་དེ་གང་རེད་ཟེར་ན། འོ་ལེ། སྔོན་མ་དེ་བྱས་པ་རེད་བ། འོ་ལེ། དམ་ཅན་ཆོས་རྒྱལ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་སྡོད་ཡོད་ན་མེད་ན་དམ་ཅན་ཆོས་རྒྱལ་རེད། དེ་ནི་ཆེ་དྲགས་པ་རེད། དེ་ཡིན་ན་ནི་པའི་དམ་ཅན་ཆོས་རྒྱལ་གྱི་ཡིན་གཅིག་མིན་གཅིག་གི་དེ་ང་རང་ཚོ་དེ་སྲུང་མ་ཡིན་ཙང་དེ་པའི་དེ་ནི་པའི་དེ་རྒྱལ་ཆེན་སྡེ་བཞི་གི་ཚུལ་དེ་བྱས་ན་ཆོག་རྒྱུ་ཆོག་པ་རེད། ད་ནི་དེ་ཡང་གཏད་ཚུལ་རྩུབ་པ་དེ་ཡིན་ཙང་ཕ་གཅིག་པོ་བྱས་ན་ཆོག་པ་རེད། སྟོན་པ་ཐུ་བོ་དབང་པོ་དེ་རྗེ་བཙུན་འཇམ་པའི་དབྱངས་རྗེ་ཐམས་ཅད་མཁྱེན་པ་སོགས་ཀྱི་སྐུ་དང་། མཐོང་བ་རེད། རྗེ་བཙུན་འཇམ་པའི་དབྱངས་རེད། ཨ་ནི་པའི་འཇམ་མགོན་བླ་མ་བློ་བཟང་གྲགས་པ་ལ་སོགས་པ་དེ་ཚོ་སྐུ་ད་སྐུ་ག་རེ་ཡིན་ན་ཅིག་ཆོག་པ་རེད་པ། དེ་ནས་ཤེར་ཕྱིན་གྱི་མདོ་རྒྱུད་ཀྱི་གླེགས་བམ་སོགས་རྟེན་ཅི་ཡོད་སྟེང་ཐོག་ཚང་བཅུག་རང་ཁང་པའི་ནང་སྐུ་གསུང་ཐུགས་རྟེན་སྐུ་གསུང་ཐུགས་རྟེན་རྟེན་བཟང་པོ་མཆོད་པ་གཡོ་མེད་པའི་བཀོད་པས་མཛེས་པར་བཤམས་པ་ས་དེ་ད་ཡོ་བའི་ཆོས་དྲུག་གི་ནང་ལ་འགྲོ་བ་རེད་པ། དེའི་དོན་དུ་མཆོད་པ་གཡོ་མེད་པ་རྩ་ལ་བཀོད་པས་མཛེས་པར་བཤམས། དེའི་དོན་དུ་དེ་ནི་པའི་མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས། རང་གི་མ་འོག་ཏུ་ས་དཀར་གྱི་གཡུང་དྲུང་ཆོས་སྐུ་རུ་བསྒྱུར་ཏེ་ས་དཀར་གྱི་གཡུང་དྲུང་བྲིས་དགོས། དེའི་འོག་ཏུ་ས་དཀར་གྱི་གཡུང་དྲུང་། ཁ་ཤས་ཀྱིས་དེའི་འོག་ལ་རྡོ་རྗེ་རྒྱ་གྲམ་བྲིས་ཉེན་ཡོད་རེད། དཔེ་ཆ་ནང་ལ་རྡོ་རྗེ་རྒྱ་གྲམ་བྲིས་སོང་ཡོད་རེད་ཟེར་ན་རྡོ་རྗེ་རྒྱ་གྲམ་དེ་མི་རུང་བ་རེད། སྐབས་དེར་རྡོ་རྗེ་རྒྱ་གྲམ་དེ་ལྷ་ཡི་མཚན་མ་རེད། ལྷ་ཡི་མཚན་མ་ཡིན་པ་དེ་དེ་ནི་པས་ང་རང་ཚོ་གསང་བ་འདུས་པའི་དེ་ནི་པས་དཀྱིལ་འཁོར་རྡུལ་ཚོན་བླུགས་པའི་སྒང་ལ། རྡོ་རྗེ་འཁོར་ལོ་རིན་པོ་ཆེ་པདྨ་སྣ་ཚོགས་རྡོ་རྗེ་ཟེར་གྱི་ཡོད་པ། དེ་ཡིན་ན་ལྷ་ཡི་མཚན་མ་ཡིན་པས་ཅེས་མི་རུང་། དེ་ན་བླ་མ་རྣམ་པའི་བཞུགས་ཁྲི་ལ་ཡང་སྣ་ཚོགས་རྡོ་རྗེ་འབུལ་བའི་སྒང་ལ་བཞུགས་གདན་འོག་ཏུ་བཏང་མི་འདུག་བ། མདུན་ཕྱོགས་ཀྱི་སྒང་ནས་ཕར་དྲངས་དགོས་འདུག་དེ་དྲངས་དགོས་པའི་རྒྱུ་མཚན་དེ། བླ་མའི་འོག་ལ་བཏིང་བར་མི་བྱ་བ། དེའི་གི་དེ་ནས་པས། སྣ་ཚོགས་རྡོ་རྗེ་དེ་དེ་སྐུ་མདུན་ན་འདུག་ཕར་བཀྲམ་དགོས་ཡ་དེ་དེ་ནས་པས། འདུག་ཡིན་ན་ཡང་བླ་མ་གིས་ཨ་ནི་པས་སྣ་ཚོགས་རྡོ་རྗེ་འདུག་སེ་ཕུལ་ལ་དེ་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་རྒྱབ་ཏུ་སྒོ་ནས་སོང་། རིགས་ཙམ་གཅིག་འདུས་ཀྱི་ངོ་བོ་རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་བླ་མ་མོས་ཀྱང་རུང་དེ་ཡིན་ན་ཨ་ནི་འགྲིག་པ་རེད་པ་དེ། དེར་བརྟེན་ཁོ་རང་བསམ་བློ་གཏོང་སྟངས་ཀྱི་ཐོག་ནས་མཐོ་དམན་གྱི་ཁྱད་པར་ཡོད་རེད། བལྟས་ན་ཨ་ནི་པས་དེའི་དགག་བཞག་གི་ཐོག་ནས་སྣ་ཚོགས་རྡོ་རྗེ་དེ་བཞུགས་གདན་གྱི་འོག་ལ་མི་གཏོང་བ་མདུན་ཅོག་གི་མདུན་ནས་ཕར་སྒྲིག་དགོས་ཡ་གི་རྒྱུ་མཚན། ང་རང་ཚོ་གི་མཚམས་བཅད་པའི་སྒང་ལ་གཡུང་དྲུང་བྲིས་དགོས། གཡུང་དྲུང་བྲིས་དགོས། གཡས་སྐོར་ལ་བྲིས་དགོས་པས་གཡོན་སྐོར་དུ་བྲིས་ན་བོང་བུ་རེད། ཧ་གོ་སོང་། གཡོན་སྐོར་དུ་བྲིས་ན་བོང་བུ་རེད། གཡས་སྐོར་ལ་བྲིས་དགོས། ཁ་སང་དེ་རིང་ཁ་སང་སྟོན་པའི་སྐུ་རྒྱ་ནག་ནས་ཐོན་པ་དེ་འདྲ་དེའི་ཐུགས་ཀར་དེ་ནང་ལ་སྟོན་པའི་སྐུ་ཡིན་པ་ལ་གཡུང་དྲུང་གཡོན་སྐོར་དུ་བྲིས་བཞག་རེད་དོ། དེ་རྒྱ་ནག་ཏུ་རྒྱ་མི་ཁོ་ཚོས་ཧ་གོ་གི་མ་རེད་བ་དེ། སྐུ་འདྲ་གི་རྒྱུ་མཚན་ག་རེ་ཡིན་ཟེར་ན་ཧ་མ་གོ་ནས་གཡུང་དྲུང་བྲིས་འདུག་ཙང་གཡུང་དྲུང་གཡོན་སྐོར་ལ་བྲིས་བཞག་རེད། དེ་ང་རང་ཚོའི་སྟོན་པ་རེད། ཧ་གོ་སོང་བ། དེ་བོན་སྟོན་པ་གཤེན་རབ་རེད། ཁྱེད་ཚོ་དེ་ལ་ལོག་འགྲོ་བ་རེད། འཇུས་འགྲོ་བ་རེད། ཡང་ངས་འདུག་སེ་བྱས་པའི་སྒང་ལ་བོན་པོ་ལ་སྨད་པ་བྱས་པ་རེད་ཟེར་གི། བོན་པོ་ལ་སྨད་པ་བྱས་པ་མ་རེད། ཁོ་རང་ཁོ་རང་ཆོས་ལུགས་ཡོད་རེད། ཧ་གོ་སོང་། ཁ་ཆེའི་ཆོས་ལུགས། གནམ་བདག་གི་ཆོས་ལུགས། འོ་ལེ་དེ་ནས་པས་དེ་འདྲ་མང་པོ་ཞིག་བོན་པོ་གི་ཆོས། དེ་ཡིན་ན་དེ་ནི་སྨད་པ་བྱས་པ་མ་རེད། འོན་ཀྱང་དེ་ཚོ་ནང་པ་སངས་རྒྱས་ཀྱི་ཆོས་མ་རེད། རྒྱུ་མཚན་དུ་ཟེར་མ་གཏོགས་དེ་ལྟར་སྡུག་པོ་ཞེ་པོ་ཅིག་རེད་ཟེར་དེ་འདྲ་ཟེར་མེད། ཁོ་རང་ཁོ་རང་ཚོ་ཆོས་ལུགས་ཡོད་རེད་པ། ཡིན་ན་ང་རང་ཚོ་པས་ད་ལྟ་སངས་རྒྱས་ཀྱི་བསྟན་པ་ཉམས་པའི་དུས་སྐབས་ལ་དེ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཡིན་ན་འདྲ་མིན་ན་འདྲ་དེ་ལ་གུས་བཀུར་དང་བརྩི་བཀུར་དང་ཕན་ཚུན་ལ་མཐུན་སྒྲིལ་ཡག་པོ་བྱེད་དགོས། མཐུན་སྒྲིལ་ མེད་པའི་གི་བྱ་བ་རྒྱུན་ནས་བྱེད་རྒྱུ་ཡོད་མ་རེད། ཤེས་སོང་། ང་རང་ཚོ་བརྟག་པ་རྒྱག་དགོས་པ། ཨ་ཙི་ཙི། དེ་ང་རང་ཚོ་བོན་པོ་ཡིན་ནའང་ནང་པ་སངས་རྒྱས་པ་གི་མ་རེད། དེ་མ་གཏོགས་ཁོ་རང་ཚོ་གི་ཆོས་ལུགས་ཡོད་རེད། འོ་ད་ག་རེད། དེ་ང་རང་ཚོ་ཁས་ལེན་དགོས་དོན་དེ་མེད་རེད། ཟེར་བ། འོ་ན་ཁ་ཆེ་ཡིན་ན་ད་ག་རེད་པ་དེ། ད་སྔོན་མ་ཡིན་ན་ཁ་ཆེ་གི་པའི་ཤ་པའི་ང་རང་ཚོ་ལྷ་ས་ལ་སྐྱེ་བ་རེད། སྔོན་མ་ཡིན་ན། ཨ་བོ་ལེ། ཨ་བོ་གླིང་ག་ལ་སྔོན་མ་ཤ་བཅོས་ཉོས་ལ་རྒྱུན་ནས་ང་རང་ཚོ་ཟ་གི་མ་རེད། ཨ་བོ་གླིང་ག་ལ་འགྲོ་ཉོས། དེ་རིང་ཁ་སང་ག་ས་ག་ལ་ཟ་ཁང་ནང་འདུག་ཡོད་དེ། ད་ང་སྐད་ཅིག་དེ་ནས་ཤ་དྲག་པ་རེད་དེ། ཨོ། དེ་ཁ་ཆེ་གི་སྐད་ལ་ཟ་ལ་གི་སྐད་ལ་སུའི་སྐད་རེད་བ། དེ་གཅིག་པ་གཅིག་རྐྱང་རེད་བ། སྐད་སྐད་རེད་བ། དེ་གཅིག་ད་ག་རེད་བ་དེ། རྒྱུ་མཚན་མེད་ཚུལ་དེ་ཡིན་ཙང་ནི་དེ་གང་ལྟར་ཡང་ང་རང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་རྒྱུ་མཚན་དུ་ཞིག་རེད། གཡུང་དྲུང་གཡས་སྐོར་དུ་བྲིས་ཡ། གཡུང་དྲུང་གཡས་སྐོར་ཞིག་བྲིས་དགོས་རེད། འོ་བདེན་དགོས་པ། དེའི་སྟེང་དུ་རྩ་ལྟུང་བ་མ་འཁྲུགས་པ་བཏང་ལ། སྔོན་སྟོན་པ་ཐུགས་རྗེ་ཅན་དེ་ཉིད་ཀྱི་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་དུ་རྩ་ལྟུང་བའི་གདན་ལ་བཞུགས་ཏེ། བདུད་བྱེ་བ་ཕྲག་དུང་ཕྱུར་བྱམས་པའི་ཏིང་ངེ་འཛིན་གྱིས་བཏུལ་ཞིང་མངོན་པར་རྫོགས་པར་འཚང་རྒྱ་བར་མཛད་པའི་རྣམ་ཐར་རྗེས་སུ་ཟིན་ནས། སྟོན་པའི་རྣམ་ཐར་རང་གི་ཉམས་ལེན་དུ་ཁྱེར་ཏེ། བདག་གིས་ཀྱང་སྟན་འདིའི་སྟེང་དུ་གནས་ལ། བདག་འཛིན་འགོང་པོ་འཁོར་བཅས་བཏུལ་ཏེ། བདག་འཛིན་འགོང་པོ། འོ་ལེ། བོང་བུ་གི་མགོ་ཅན་ཁོ་བཏུལ་ཏེ། ལམ་ཟབ་མོ་ཉམས་ལེན་མཐར་ཕྱིན་པ་ཞིག་བྱའོ་སྙམ་དུ་ཞེ་སྡང་མང་དུ་བྱ། ཧ་ད་བདག་འཛིན་འགོང་པོ། བོང་བུ་གི་མགོ་ཅན། ཁོ་པས་བཏུལ་ནས་ལམ་ཟབ་མོ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་མདོ་སྔགས་ཟུང་དུ་འབྲེལ་བའི་བླ་མའི་རྣལ་འབྱོར་དེ་ངས་མཐར་ཕྱིན་པ་ཞིག་རྟོགས་པ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ངས་པའི་རྒྱུད་ནས་དེ་མཚམས་ཁང་གི་སྒོ་ཕྱི་ལོགས་ལ་འདོན་གྱི་མེད་སྙམ་དུ་གི་དེ་འདྲ་དམ་བཅའ་བྱེད་དགོས་རེད། རྩ་བའི་སྟེང་དུ་འབོལ་གདན། འཇམ་བདེ་བ་རྒྱབ་ཅུང་ཟད་མཐོ་བ་ཞིག་བསམ། ཨ་ལེ། གནས་དེར་སྒྲུབ་པ་ཡུན་རིང་དུ་བྱ་བ་ཡིན་ན་སྟན་མི་རུང་བའི་ཕྱིར་འདུལ་བ་ནས་བཤད་པ་ལྟར་ཤིང་ཁྲི་དྲ་བ་ཅན་ནམ། དེ་མ་འབྱོར་ན་སྟན་དང་འོག་སའི་བར་ལ་བར་སྟོང་ཅུང་ཞིག་ཡོད་པ་ཞིག་བྱ། སྟན་དེ་ཡི་སྟེང་དུ་ལུས་གནད་ཆ་ཟེར་ནས་རྣམ་སྣང་གི་ཆོས་བདུན་དང་། རྒྱབ་ཅུང་ཞིག་མཐོ་བ་དེ་ག་རེ་ན་རྩ་དབུ་མ་དེ་དྲང་པོ་སྲོང་གི་ཆེད་ལ་རྒྱབ་ཅུང་ཞིག་མཐོ་བ་ཞིག་བྱ་ཞེས་སོ། ཧ་གོ། རླུང་ཆག་ལ་མེད་པ་དང་བཅས་ལུས་ཀྱི་གནད་བརྒྱད་ལྡན་དུ་བྱ་དགོས་པར་འཕགས་པ་ཐོགས་མེད་ཀྱི་རྩ་འགྲེལ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མ་རྒྱན་འགྲེལ་རྣམས་སུ་གསུངས་ཤིང་། སྔགས་ཀྱི་ལམ་རིམ་སྒོམ་པའི་སྐབས་སུ་ལུས་གནད་དེ་ལྟར་བྱ་དགོས་པར་སྤྱི་རྒྱུད་རྡོ་རྗེ་ཕྲེང་བ། འོ་ལེ། སྤྱི་རྒྱུད་རྡོ་རྗེ་ཕྲེང་བ་ལས། སྒྲུབ་པོ་བདེ་བའི་སྟན་འདུག་ན། མིག་གཉིས་སྣ་རྩེར་བསྟན་བྱས་ནས། སྣ་ནི་ལྟེ་བའི་དཀྱིལ་དུ་བྱ། མིག་ཁོ་ཚོ་སྣ་རྩེ་བར་ནས་བསྡད་དགོས་མ་གཏོགས་མིག་དེ་ཕར་བལྟས་ཚུར་བལྟས་ནི་བྱེད་ཆོག་མ་རེད་ཟེར་བ། ཧ་གོ་སོང་ང་། འོ། སྣ་ནི་ལྟེ་བའི་དཀྱིལ་དུ་བཞག་ཕྲ་ཕུང་མཉམ་ལ་ལྕེ་གྱེན་གཟེར། སོ་དང་མཆུ་ནི་བདེ་བར་བཞག་དབུགས་ཀྱི་རྒྱུ་རླུང་ནི་སོ་དང་མཆུ་དེ་བདེ་བར་བཞག་དགོས་རེད། དབུགས་ཀྱི་རྒྱུ་རླུང་ལས་ནི་ཅུང་ཞིག་ཅུང་ཞིག་རྩོལ་བྲལ་བའི་ཇི་ལྟ་བ་བཞིན་འབྱུང་བ་ནི་རྡོ་རྗེ་གཞོན་ནུ་གནས་པའི་ཞེས་གསུངས་པ་ལྟར་རོ། དོན་དེ་ལ་རྒྱལ་བ་དབེན་ས་པ་ཆེན་པོས་ལུས་གནད་སྡོམ་ཚིག་ཏུ་མཛད་པ། རྐང་པ་ལག་པ་སྐེད་པ་སོ་སོའི་ལྕེ་རྣམས་སྡོམ་པའི་གཞི། མགོ་མིག་ཕྲག་པ་དབུགས་དང་བཞི། རྣམ་པར་སྣང་མཛད་ཆོས་ཀྱི་དབྱིངས། ཞེས་གསུངས་པ་ལྟར་གནད་བཞི་དང་ལྡན་པར་བྱའོ། ཧ་གོ། དེ་ཡིན་ཙང་ཨེ་ནི་པའི་དོ་དགོང་དེ་ཐམས་ཅད་བཞག་དེས་ན་ཨེ་ནི་པའི་གང་ཞུས་པ་དེ་དག་ཐམས་ཅད་ཨེ་ནི་མཁས་པ་རྣམས་ཀྱིས་དཔྱད་པ་ནི་དེ་ལས་པའི་འཁྲུལ་བ་འདྲ་བོ་དང་ཡང་དེ་སེམས་རྒྱལ་བའི་དགོངས་པ་དང་མི་མཐུན་པ་ཅིག་ཡོད་མེད་ཤེས་མ་རེད། ཡོད་ན་ཨེ་ནི་པའི་དག་བཅོས་གནང་རོགས་གནང་། འོ་ཐུགས་རྗེ་ཆེ། དེ་ཡིན་ན་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་བྱ་བ་ཡིན་ན་ཐ་སྙད་ན་རྗེས་སུ་བྱེད་ཁ་ལེན་གྱི། དེ་ནས་སྔོན་འགྲོ་དངོས་གཞི་རྗེས་ཀྱི་བྱ་བ། དེ་ལྟ་བུ་སྔོན་འགྲོ་དེ་ལ་དེ་ནས་འདུག་གནས་བརྒྱད་ཟླ་བ་གཅིག་ཟིན་པ། དེ་ཡང་དེ་ནས་རྗེ་བཙུན་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་ལྟར་རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་པ་གཉིས་ལྟེ་བ་སོར་བཞི་ཙམ་དུ་ཕྱེ་སྟེ་གཡོན་འོག་ཏུ་བྱས། གཡས་གཏུམ་དུ་བྱས་ལ་མཐེ་བོང་གི་རྩེ་བྱས་ཏེ་དཔུང་པ་བདེ་བར་བསྲང་། རྭ་ཅོ་དྲང་པོར་བསྲང་། མགྲིན་པ་ཡིད་ལྟ་བུ། སོ་དང་མཆུ་རང་བབས་སུ་བཞག་ལ། ལྕེ་རྩེ་གྱེན་ལ་ཡར། དེ་ནས་དེ་ལྟར་ལུས་གནད་བདུན་པོ་དེ་དག་ནི། སྙིང་ནས་སྒྲུབ་པར་བྱེད་པ་ལ་ཤིན་ཏུ་གལ་ཆེ་སྟེ། མེད་དུ་མི་རུང་གནད་དག་ཡིན་ཏེ། མར་པ་ལོ་ཙཱ་བའི་ཞལ་ནས། རྒྱུད་ཀྱི་མན་ངག་ཐམས་ཅད་བསྡོམས་ཀྱང་ཁོ་བོ་མར་པ་ལོ་ཙཱའི་ མདོ་ལུགས་ཀྱི་མན་ངག་གཅིག་པུས་བཟོ་མི་ཐུབ་ཅིང་ཟབ་ཁྱད་ཅན་ཞལ་གྱིས་བཞེས་པའི་མན་ངག་ཁྱད་པར་ཅན་དེ་ནི་རྗེ་བླ་མའི་སྙན་བརྒྱུད་ལས་འོངས་པའི་མན་ངག་འདི་ཡིན་པས་ཤིན་ཏུ་གཅེས་པའི་གནད་དུ་བཟུང་ངོ་། དེ་སྐད་དུ་རྗེ་བླ་མའི་མན་ངག་ལེན་ལུགས་ཀྱི་རྒྱུ་མཚན་ག་རེ་ཟེར་སོང་། རྗེ་བླ་མའི་མན་ངག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྐང་པ་རྡོ་རྗེའི་སྐྱིལ་ཀྲུང་བྱ། ལག་པ་གཉིས་དེ་ནས་ལྟེ་འོག་ཁྲུ་བཞི་ཙམ་གྱི་ཐད་དུ། གཡོན་འོག་ཏུ་བྱས་གཡས་སྟེང་དུ་བྱས་ལ་སྤྱི་བོ་གཅིག་བྱས། འདི་ལ་ཁྲུ་བཞི་ཙམ་གྱི་འོག་ཏུ་བྱེད་དགོས་པའི་གནད་འགག་དེ་ག་པར་ཐུག་པ་རེད་ཟེར་ན། དེ་ག་དུས་ཆེན་བཏང་བ་དེ་དང་། དེ་འདྲ་ཞིག་གི་ཚེ་ཐུང་གི་ཡིན་ན་ང་རང་ཚོ་ད་ལྟ་དེ་འདྲ་ཞིག་མ་བྱེད་ཡག་དེ་དཀོན་མཆོག་བཀའ་དྲིན་ཡིན་པ་དེ་དངོས་གནས་དྲང་གནས་ཡིན་ཞིག་ངས་དེ་འདྲ་མིག་གིས་མཐོང་། དེ་ཡིན་ན་དཀའ་བ་མི་མང་ལྔ་བདོ་གི་ཚོད་ལ་ཨེ་ནས་པས་དངོས་གནས་དྲང་གནས་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ལས་སླ་པོ་ཞེ་དྲག་ཡོད། ཧ་གོ་སོང་། ཨེ་ནི་པས་དེ་ཆིབས་མི་ཚོའི་ཕ་ཡུལ་ནས་པས་མི་ཁམས་ལུང་པ་ནས་པས་ཆིབས་རིགས་ཞེ་དྲག་བསད་ཡོད་པ་དང་། ཆིབས་རིགས་དེ་ཞེ་དྲག་བསད་ཡོད། ཆིབས་རིགས་ཞེ་དྲག་བསད་པའི་ནང་ནས་ཨེ་ནི་པས་ཡང་ཁྱིམ་ཚང་གཅིག་ཕྲུ་གུ་ཞིག་སྐྱེས་ནས། ཕྲུ་གུ་དེ་མི་ཡིན་པ་ལ་རྐང་ལག་བཞི་གང་འགྲོ་དགོས་པས། རྐང་པ་གཉིས་གང་འགྲོ་མི་ཐུབ། རྐང་ལག་བཞི་གང་འགྲོ་ནས་མི་ལ་དེ་ལག་ས་ཨེ་ནི་པས་ཁྱིམ་ནང་བཞིན་ཨ་ཧོ་ཨ་ཧོ་ཞིག་བྱེད་ཉན་ཟེར། ཨེ་ནི་པས་རྩྭ་ཏག་ཏག་ཟ་ཉན་ཟེར། དེ་འདྲ་སྐྱེས་འདུག་མངོན་སུམ་གྱི་ཚད་མས་ཨེ་ནི་པས་འཇིག་རྟེན་གྱི་ཁམས་འདིར་དམྱལ་བའི་གནས་དེ་མངོན་སུམ་གྱིས་གྲུབ་ཀྱི་འདུག་པ། དེ་འདྲའི་གཅིག་ལ་ཡང་ང་རང་ཚོ་པས་བརྒྱུད་ནས་དང་ཐོག་འོ་ལས་འབྲས་ལ་ཡིད་ཆེས་མི་ཉན། དངོས་གནས་དྲང་གནས་ཨེ་ནི་ང་རང་ཚོ་སུ་གང་གིས་ཀྱང་འདུལ་བར་མི་ཐུབ་པའི་ཨེ་ནི་པས་སེམས་རྒྱུད་འབྱུང་པོ། ཧ་གོ། བླ་མས་ཤེས། དགེ་བའི་བཤེས་གཉེན་གྱིས་ཤེས། སྤྱི་ཚོགས་ཀྱི་ཐོག་གི་ཉམས་མྱོང་དེ་གང་ག་བལྟས་ཏེ་དོན་དུ་ཡང་རང་གི་སེམས་རྒྱུད་དེ་འབྱུང་པོ་འདི་འདྲ་ཞིག་བཙལ་བ་དེ་དངོས་གནས་དྲང་གནས་ཁྱད་མཚར་པོ། རང་། དེ་ཡིན་ཙང་ང་རང་སྔས་མ་གྲྭ་པ་ཡོད། དགེ་རྒན་ཡོད། དགེ་རྒན་དེར་ཁོ་དངུལ་དཔེ་ཞེ་པོ་ཡོད། ཁོ་ད་ཡན་དཀར་པོ་དེ་རེད། ཁོ་ལ་སེམས་ནང་ཆེན་པོ་ཞེ་པོ་ཡོད། དགེ་ཕྲུག་གི་ཧ་གོ་ཡོད། ཨེ་ནི་དེ་བླ་རྒན་དེ་ཐབ་ཀྱི་འཁྲིས་ལ་ཨ་ལ་མེ་རྒྱག་སའི་ཐབ་ཀྱི་འཁྲིས་ལ་ཉལ་གི་ཡོད། ཨེ་ནི་ཁོས་དེ་རྩིག་པའི་ནང་དེ་ལ་བརྐོས་ཏེ་ཁོ་རང་ཉལ་ས་གི་རྩིག་པ་དེ་བརྐོས་ཏེ་དེའི་ནང་ལོགས་ལ་དངུལ་དེ་ཕར་བཅུག་ཨེ་ནི་ཕྱི་ལོགས་ལ་འདག་པ་ཡིས་བྱས་ཉར་ཏེ་བྱས། ཁོ་པའི་དངུལ་དེ་ཡོད་བསམ་ནས་ཁོ་དངུལ་དེ་འདྲ་ཆ་ཆེན་ཞིག་ཁོ་ཤི་བ་རེད། ཁོ་ཤི་ཚར་དུས་ཨེ་ནི་དེ་རེད། ཨེ་ནི་པའི་དེ་བསམ་ནས་ཨེ་ནི་པའི་ང་རང་ཚོ་དེ་དགེ་ཕྲུག་དེ་དེ་ནས་ཡར་ཉལ་ཏེ་ད། དགེ་ཕྲུག་དེ་ཉལ་བསྡད་པའི་སྒང་ལ། ཨེ་ནི་མཚམས་མཚམས། ཁྲོ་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 ཟེར། ག་རེ་ཡིན་ནམ་ཟེར་རྟག་པར་རེ་དགོང་དག་རེ་མཚམས་མཚམས་ཁྲོ་ཁྲོ་ཟེར། ཨེ་ནི་གང་གང་དུ་རྩིག་པའི་སྟེང་ནས་ཁྲོ་ཁྲོ་ཟེར། ཨེ་ནི་གང་གང་དུ་ཁྲོས་ཏེ་ལྕགས་ཐུག་ལ་ཅིག་ཁྱེར་ཏེ་ཨེ་ནི་པས། རྩིག་པ་དེ་བསློགས། བསློགས་པའི་སྐབས་དེའི་ནང་ཁུག་མ་ཡོད། ཁུག་མ་དེ་སྒང་ལ་སྡིག་པ་ར་ས་ཞིག་འདུག་ཟེར་བསྟན་རྒྱུ་དེ། སྡིག་པ་ར་ས་དེ་ཚུར་བཀོག་ཡག་ཡོང་ནས་བཀོག་འདྲ་རེད། ཁོ་དང་ངོ་བོ་དབྱེར་མེད། ཨེ་ནི་ཁོ་ཁ་ཕྱེ་སྟེ་གཅིག་བལྟས་དེ་གར་ད་ཡན་དཀར་པོ་བརྒྱབ། ཨེ་ནི་ཁོ་དེ་ཁྲུས་ལེན་ནས་ཨེ་ནི་པས་སུ་ཡིན་དྲན་གྱི་མི་འདུག་པཎ་ཆེན་དཔལ་ལྡན་ཡེ་ཤེས་ཡིན་པ་ནོ། དེ་ནས་པཎ་ཆེན་བསྟན་པའི་དབང་ཕྱུག་ཡིན་ནོ་ཅིག་བཀའ་འདྲི་ཞུས་ཏེ་དེ་འདྲས་ཀྱི་འདུག་ག་རེ་རེད་ཡ་ཞུས་པ་རེད། ཞུས་པའི་སྐབས་ལ་ངོ་དགེ་སློང་རབ་ཏུ་བྱུང་བ་ཅིག་སེར་སྣ་ཆེན་པོ་ཞེ་པོ་ཟེར། ཡ་དཀོན་མཆོག་གི་མཆོད་པ་མ་ངན་སློང་གི་སྦྱིན་པ་ཅིག་ཡང་བཏང་མི་ཐུབ་ནས་དེ་འདྲ་དགེ་སློང་ཅིག་ཁོ་པས་དེ་ཨེ་ནི་པའི་དངུལ་དེ་ལ་པའི་སེམས་དེ་ཆགས་ནས། དངུལ་དེ་ལ་འཐོམས་ཏེ་ནི་སྡིག་པ་ར་ས་དེ་ལུས་རྟེན་བླངས་པ་རེད་གསུངས་པ་རེད། འོ། དེ་ཡིན་ཙང་ང་རང་ཚོ་ ད་ལྟ་དེ་རྒྱུ་ཞེ་པོ་ཡོད། ང་པའི་ཞེ་པོ་ཡིན། མཇུག་མ་སྡིག་པ་རག་ས་ཡིན་པའི་རྐྱེན་ལས་ཡིན། གཏན་ནས་མ་གནང་ན། ལྷག་པར་གྲྭ་པ་ཁ་ཤས་ཁོང་ཁྲོ་དྲག་པོ་ཞེ་པོ་དེ་འདྲ་འདུག་བ། གྲྭ་པ་གཅིག་གིས་གཅིག་བྱས་ན་ག་རེ་བྱས་ན། གཅིག་གིས་གཅིག་ཁྱོད་ཚོ། གཅིག་གིས་དམག་ཡག་པོ་བྱས་ཏེ་ཁོང་ཁྲོ་སོང་། དེ་ཚོ་ཏན་ཏན་མ་གནང་ན་ས་རི་སྐད་ཅིག་གཉིས་པ་ནས་སྡིག་པ་རག་ས་གི་ལུས་རྟེན་ནས་ཡོང་། དངོས་གནས་ནི་དྲང་པོ་ཡིན། དེ་ཡིན་ཙང་ལས་རྒྱུ་འབྲས་ཀྱི་ལས་མ་བྱས་པ་དང་མི་གཅིག་བྱ་བ་ལ་ཆུད་མི་ཟ་བ། ང་རང་ཚོ་ལམ་རིམ་གྱི་ནང་དུ་གསུངས་བཞག་རོ། དེ་ཚོ་ལ་ངེས་ཤེས་བརྟན་པོ་རྙེད་དགོས། དམ་པ་གང་གིས་ཡང་གསུང་དམ་མི་ཐུབ། ལས་འབྲས་ལ་ཧ་མི་གོ་བ་ཡིན་ཙང་། འོ་དེ་ངན་སོང་གི་གནས་དང་དེ་ཚོ་ལ་དཔེ་བསམ་བློ་མ་བཏང་བ་ཡིན་ཙང་། ཨེ་ནི་དཔེ་རང་གི་སྒོ་གསུམ་གྱི་སྡོམ་པ་དེ་ཆེད་དུ་བྱས་པ་རེད། ཧ་གོ། རང་གི་སྡོམ་པ་མ་སྲུང་བ་བྱས། དགེ་འདུན་གྱི་གཙུག་ལག་ཁང་གི་དེ་ནས་དཔེ། གཙུག་ལག་ཁང་དང་དགེ་འདུན་གྱི་ཀུན་དགའ་ར་ན་རྣག་དང་། འོ་ལ་དེ་ནས་ཁ་དུད་སྣ་དུད་ལ་སོགས་པ་དེ་འདྲ་ཅིག་གཡུག་བཞག་ན། གསང་སྤྱོད་ཀྱི་ནང་གི་འབུ་ལ་སྐྱེ་བ་ལ་སོང་བ་རེད། ང་རང་ཚོ་དབྱར་ཁ་རེད་ཡོང་དུས་གསང་སྤྱོད་ཀྱི་ནང་ལ་འབུ་མང་པོ་འདུག་ཨང་། དེ་གང་ག་ཡང་དེ་འདྲ་བྱས་ཏེ་དེ་འདྲ་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ལ་གསང་སྤྱོད་ཀྱི་ནང་གི་འབུ་སྐྱེ་བ་བླངས་པ་རེད་པ། དེ་ངེས་པ་རྙེད་ཁྱེད་རང་། ལས་འབྲས་ལ་ངེས་པ་རྙེད། ཁ་ཤས་དུ་བ་ཆེ་ཞེ་དྲག་མི་འདུག་མ་གཏོགས། དགོན་པའི་གི་ཨ་ནི་དེ་གླིང་གི་ནང་ལ་ཁ་རྔ་དུང་དཀར་བཏང་ཡོད་པ་ནི་ཚིག་ཁ་ཤས་ངུ་ཡོང་བ། དེ་ག་རེ། སྔོན་ཆད་དགོན་པ་གི་ནང་ལ་བསྡད་ནས་ཨ་ནི་དཔེ། འོ་ན། དེ་ནི་དཔེ། དེའི་ནང་ནས་ཨ་ནི་དཔེ་སྒྲིག་ལམ་མ་སྲུང་ནས་ཨ་ནི་དཔེ་ཕྱིར་སྐྱེ་བ་བླངས། དེའི་ནང་དེ་ལས་མ་ཟད་ང་རང་ཚོ་མཆོད་མེ་སྤར་ཡ་སྒང་ལ་མཆོད་མེ་སྒང་ལ་དེ་ནི་དཔེ་འབུ་དཔེ་ཡོང་གི་འདུག་བ། མཆོད་མེ་སྒང་ལ་དཔེ་ཁོ་རང་ཁོ་རང་དཔེ་མཆོད་མེ་སྒང་ལ་བབས་ཏེ་ཁོ་རང་ཁོ་རང་མེ་སྲེག་བཏང་ནས་དེ་ག་རེད། དཀོན་གཉེར་དུས་ཚོད་རེད། ཁྱེད་རང་ཚོ་འདི་དཀོན་གཉེར་ཟེར་མི་འདའ། དཀོན་གཉེར་དུས་ཚོད། མཆོད་མེ་ལ་རང་གི་རྒྱུད་ཀྱི་ལོངས་སྤྱད་པའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ལ་ཨ་ནི་དཔེ་འབྲས་བུ་དེ་སྐྱེ་བ་ལ། ཁྱེད་རང་ཚོ་གང་ག་གཟིགས་ཏེ་ཨ་ནི་དཔེ་མདོ་མཛངས་བླུན་དང་མདོ་ལས་བརྒྱ་པ་དེ་ཚོ་གང་ག་གཟིགས་ཏེ་དེ་འདྲ་ཐག་ཐག་ཡོད། དེ་ལ་དེ་འདྲ་བལྟས་བྱས་ནས་བལྟས་ཏེ་སེམས་རྒྱུད་དེ་བལྟས་ཏེ་མ་བལྟས་ཏེ། ཅིག་མ་གྲུ་བཞི་གི་ནང་ལ་དཔེ་ཆུ་བླུགས་པ་ནང་བཞིན་བལྟས་ཏེ་ལྷ་མོ་ཁྱེད་ཨ་འདི་ལྟོས་ད་ཁྱེད་རང་། རྒྱུན་ལ་བལྟ་ནས་ང་གྲྭ་བ་ཅིག་ཟེར་ཏེ་དགོན་པའི་གི་ཨ་ནི་དཔེ་ཐུགས་ཀ་ཡོད། དགོན་པའི་གི་སྐུ་མཆེད། དགོན་པའི་གི་བདག་པོ། ཅི་ཅི་ཅི་ལ་གྲོང་ཆོག་འགྲོ་གི་ཡིན་ན་ང་དེ་རིང་དེ་འགྲོ་ཆོག་ཅིག་བཏུང་ན་སྒོར་མོ་15ང་སྟེ། དེ་ཏག་ཏག་བལྟས་ཏེ་ན་སང་ཉིན་སྒོར་མོ་15འི་སྐབས་ལ་སྡིག་པ་རག་ས་སྐྱེ་ཡོང་། ཁྱེད་རང་ཚོ། ལྷག་པར་དུ་གྲོང་ཆོག་རྒྱུག་མཁན་ཚོ་གིས་སྤྲོ་སྣང་ཡག་པོ་ཞིག་མ་བྱས་ན། སྐྱེ་བ་རྗེས་མ་རང་གི་ལུས་པོ་གི་སྟེང་ལ་བུ་ལོན་རྒྱག་དགོས་ཀྱི་ཡོད་པ་དང་། སྔོན་མ་བླ་མ་ཞིག་ཡོད། ཨོ་ད་ཆུ་ཚོད་12རེད་ཚར། འོ་དེ་བྱས་ནས་ཨེ་ནི་ངས་ག་རེ་དོན་དུ་ཞུས་ན་འགྲིག་གི་འདུག་དེ་བྱས་ནས་ཨ་ལས་ད་ལྟ་དེ་མཚམས་དེ་ཆོག་ཨེ་ནི་ཆུ་ཚོད་2པའི་ཐོག་ལ་ཡིན་ད། སྔོན་དུ་བཤད་པའི་དེ་ནས་ངེས་འབྱུང་གི་བསམ་པ། འདི་ཚེ་འདི་སྣང་གི་འཁྲི་བ་ཆོད། ཚེ་འདི་སྣང་གི་འཁྲི་བ་མ་ཆོད་ན། དེ་ནས་ཆོས་ཞུ་འདོད་བརྟན་པོ་མི་ཡོང་། ཆོས་ཞུ་འདོད་བརྟན་པོ་མི་ཡོང་དུས་ད་གིན་གོང་ནས་ཞུས་པ་ལྟར། འཆི་བ་མི་རྟག་པ་མ་དྲན་ན། དེ་ནས་པའི་ཆོས་བཤད་བསམ་པའི་བསམ་པ་ཡོད་ཀྱི་མི་ཡོང་། དེ་ཡིན་ཙང་ཆོས་ཞུ་འདོད་བརྟན་པོ་ཞིག་མི་འདུག་དེའི་མཇུག་ལ་ཆོས་ཤིག་ཤེས་དགོས་ན་དེ་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན། སྙིང་ཁོང་རུས་པའི་གཏིང་ནས་དེ་མ་གཏོགས་པ་སྐྱབས་བསྟེན་པ་མེད་པར་མཐར་ཐུག་གི་སྒོ་ནས་བཤེས་གཉེན་བསྟེན་ཚུལ་དེ་རང་གི་སྐྱབས་གནས་ཡིན་པ་ཧ་གོ་ནས་དད་པ་ལྡོག་ཏུ་མེད་པ། དེ་མེད་ན་སྐྱབས་གནས་ལ་བློ་ནི་འགྱུར་མི་ཡིན་ན་ལས་འབྲས་ལ་ངེས་པ་བརྟན་པོ་ཞིག་མ་རྙེད་པས། ལས་དགེ་བ་བྱས་པ་ལས་འབྲས་བུ་བདེ་བ་འབྱུང་བ། ལས་མི་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ་འབྱུང་བའི་གནས་ཚུལ་དེ་ལ་ངེས་པ་བརྟན་པོ་ཞིག་མ་རྙེད་ན། སྡོམ་པ་བསྲུང་བ་དང་མ་བསྲུང་བའི་ཕན་ཡོན་དང་ཉེས་དམིགས་ཀྱི་གནད་དེ་མ་ཤེས་ན། སྡོམ་པ་བསྲུང་སྟངས་ཞིབ་མོ་མེད་པས་སེམས་ཆུད་པར་འགྱུར། སེམས་ཆུད་པར་འགྱུར། དེ་ཡིན་ཙང་ང་རང་ད་གིན་ཞུས་པ་ནང་བཞིན་སྔོན་ཆད་དེ་ནས་སྐྱེས་བུ་དམ་པ་བླ་མ་ཞིག་ལ་སྦྱིན་བདག་གཉིས། སྦྱིན་བདག་གཉིས་དེ་གཅིག་པོ་དེ་གས་ཁོང་ཚོ་ལ། སྦྱིན་བདག་གཅིག་པོ་དེ་གིས་བླ་མ་དེ་ལ་སྦྱིན་པའི་འོ་མ་དྲངས་སྐབས། གཅིག་པོ་དེ་གིས་སྦྱིན་བདག་གཅིག་པོ་དེ་གིས་དེ་ནས་ཤ་དྲངས་སྐབས། དེ་བླ་མའི་གིས་ཁོང་གིས་དེ་སྐྱེས་བུ་དམ་པ་རེད་དེ་འོན་ཀྱང་ཁོང་གིས་དེ་ང་པ་ཟས་ན་ཡང་ཟས་ཆོག་འཐུང་ན་ཡང་འཐུང་ཆོག་དགོངས་ནས། དེ་ནས་དཀོར་སྦྱང་མ་བྱས་པ་ཡིན་ཙང་། དེ་ནས་ཁོང་དགོངས་པ་རྫོགས། དགོངས་པ་རྫོགས་ནས་དེ་ནས་སེམས་ཅན་དེ་ནས་པས་དེ་ནས་མཛོ་མོ་ཞིག་སྐྱེ་བ་བླངས། བླངས་ནས་དེ་མཛོ་མོ་དེ་ད་གིན་འོ་མ་ཕུལ་མཁན་གྱི་ཁྱིམ་ཚང་ཞིག་ལ། དེའི་ཁྱིམ་ཚང་དེ་ལ་མཛོ་མོ་དེ་སྐྱེ་བ་བླངས། ད་ཁོང་མཛོ་མོ་དེ་ལྟོས་ལ། དེའི་མཛོ་མོ་དེ་འོ་མ་དེ་དག་བཞོས་ཏེ་ཁྱིམ་ཚང་དེ་འཐུང་། ནམ་ཞིག་གི་ཚེ་ན་དེ་མཛོ་མོ་དེ་ཆུའི་ནང་ལ་ལྷུང་ནས་ཆུས་ཁུར། ཆུས་ཁུར་དུས་ཤི་སོང་། ཤི་སོང་དུས་ད་གིན་ཤ་ཕུལ་མཁན་གྱི་ཁྱིམ་ཚང་དེ་གིས་དེ་རྙེད། རྙེད་ནས་དེ་མཛོ་མོ་རོ་དེ་ཡར་བླངས་ཏེ། དེ་མཛོ་མོ་དེ་གི་ཤ་དེ་དེ་ཁྱིམ་ཚང་ཤ་ཕུལ་མཁན་གྱི་ཁྱིམ་ཚང་དེ་གིས་ཟས། ཟས་ནས་ཟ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 ས། གང་ཚང་དེ་གི་རྩིབ་མ་དེ་ངོ་བལྟས་ཡི་གེ་ཡོད། རྩིབ་མ་དེ་སྒང་ལ་ཡི་གེ་ག་ཟེར་ན། ང་འཇིག་རྟེན་མི་ཡུལ་ལ་སྡོད་པའི་སྐབས་ལ། ཁྱིམ་ཚང་གཅིག་ན་འོ་མ་ཏག་ཏག་འཐུང་། ཁྱིམ་ཚང་གཅིག་ན་ཤ་རགས་པ་ཟས་ཡོད། དེ་ཟེར་བས་ན་འོ་མའི་རིན་པ་ངའི་གཟུགས་པོ་གི་སྟེང་ནས་འོ་མའི་གཅིན་པ་འཕྲོད། ཤ་ཡི་རིན་པ་ཡང་ངའི་གཟུགས་པོ་གི་ཤ་གཅིག་པ་ཤ་གི་ཤ་ལན་པ་སྤྲད་དེ་ད་ནི་བུ་ལོན་མེད་ཟེར་འདུག་རྩིབ་མ་ཡང་ཡི་གེ་གཅིག་དེ་ཡིན་ན་ང་རང་ཚོ་དགེ་འདུན་པ་ཡིན་ཕྱིན་ཆད་ལ་རང་གི་དཀོར་ཟས་པ། དེ་ཚོ་གང་ག་དེ་དཀོར་སྦྱང་ཡག་པོ་ཞིག་མ་བྱས་ན་མཇུག་མ་འཇིག་རྟེན་འདིར་འཕོས་པའི་ཚེ་རང་གི་གཟུགས་པོ་གི་སྟེང་ནས་བུ་ལོན་རྒྱག་དགོས་ཞིག་ཡིན་གྱི་རེད། ཤེས་དགོས། དེ་ཡིན་ན་ང་རང་ཚོ་གྲྭ་པ་ཚོ་ཡིན་ན་འདྲ། བླ་མ་སྤྲུལ་སྐུ་ཡིན་ན་འདྲ། ཟ་རྒྱུ་དང་གོན་རྒྱུ་གང་ག་དཀོར་ཏག་ཏག་རེད། དཀོར་ཏག་ཏག་དེ་ཡིན་ན་ང་རང་ཚོ་དཀོར་སྦྱང་ཞིག་མ་བྱས་ན། ངས་འདི་ཟ་ཟ་ཆོག་ཆོག་ཡིན་བསམ་ན། ཕྱི་མའི་སྐབས་སུ་སྡིག་པའི་ཕུང་པོ་བསམ་གྱིས་མི་ཁྱབ་པ་རང་གི་སྟེང་དུ་འཁྲིད་དགོས། ལགས་སོ། དེ་ཡིན་ན་དེ་བས་ངེས་པར་དུ་ཤེས་དགོས། ཁ་ཤས་པའི་དེང་ཕྱོགས་འགྲོ་བའི་སྒང་ལ་ཡང་དེ་འདུག་བ། སྦྱིན་བདག་ཅིག་གི་རྩར་སོང་ན་དེ་རིང་བས་ཅིག་སྟོབས་ཆེན་འགྲོ་ཡག་པོ་བྱས་དེ་འདྲས་བྱས་ཟེར་ན་ཡག་པོ་ཞེ་དྲག་འདུག་ཁ་ཅིག་དགོང་དག་ལུག་ཕྱི་ཚིག་དེ་ནས་སྦྱིན་བདག་དེ་ཚོ་སྟོབས་ཆེན་ཡག་པོ་ཞེ་དྲག་མ་བྱས་དེ་བྱས་ན་ང་འོ་ནས་ལོག་ཡག་པོ་སྟོབས་ཆེན་ཞེ་པོ་སྤྲད་མི་འདུག་འོ་འདུག་ལ་ད་ཐང་འདུག་ཐང་འདུག་དེ་བྱེད་རྒྱུ་ཡོད། ཨའོ། དེ་ཡིན་ཙང་ང་རང་ཚོ། དེ་ནས་དགེ་འདུན་པ་ལ་དཀོར་གྱི་དེ་ནས་པའི་སྡིག་པ་འབྱུང་རྒྱུ་དེ་ཧ་ཅང་གི་དེ་ནས་པའི་ཉེན་ཁ་ཆེ་བ་རེད། དེ་ནས་གཉིས་ནས་ང་རང་ཚོ་དེང་སང་སྤྱི་ཚོགས་ཀྱི་དཔལ་འབྱོར་གོང་དུ་འཕེལ། ཚོང་ལས་ཀྱི་ཕྱོགས་ནས་གོང་དུ་འཕེལ། དཔེ་རྙིང་པ་དང་དཔེ་ཆ་རྙིང་པ་དེ་ཚོ་གང་ག་དེང་སང་ ཚོང་རྫས་སུ་གྱུར་ནས་ཚོང་དང་། ཐང་ཀ་རྙིང་པ་གི་ཚོང་རྒྱག་ཡོད་རེད། སྐུ་འདྲ་རྙིང་པ་གི་ཚོང་རྒྱག་ཡོད་རེད། དཔེ་ཆ་རྙིང་པ་གི་ཚོང་རྒྱག་ཡོད་རེད། དགོན་པ་ཁ་ཤས་ལ་རྐུན་མ་དང་དགོན་པའི་གྲྭ་པ་གཉིས་ལ་འབྲེལ་བ་བྱས། དགོན་པའི་གྲྭ་པས་དགོན་པའི་ནང་ནས་རྐུན་མ་བརྐུས། རེད་བ། དགོན་པའི་གྲྭ་པས་དགོན་པའི་ནང་ནས་རྐུན་མ་བརྐུས། རྐུན་མ་བརྐུས་ཚེ་དེ་ཚོང་པ་དེ་ལ་ཕར་བཤུགས། ཚོང་པ་དེ་དང་དགོན་པའི་གྲྭ་པ་གཉིས་པོ་དེ་ངན་པ་ལག་འབྲེལ་བྱས། དེ་འདྲ་བྱས་ནས་དེང་སང་ཉེན་ཁ་ཧ་ཅང་གི་ཆེན་པོ་རེད། ཁྱོད་དགེ་འདུན་པ་རེད་ཟེར་བ་རེད། དོན་དུ་ཁྱོད་རྐུན་མ་རྐུ་བ་དགེ་འདུན་པའི་ནང་། ཨེ་ནི་ཁྱོད་དཔེ་ཆ་དང་ཨེ་ནི་པའི་ཐང་ཀ་དང་སྐུ་འདྲ་དེ་ཚོ་རྐུན་མ་རྐུ་བའི་དེ་ན་འདི་ཁྱོད་སྐྱབས་གནས་དཀོན་མཆོག་གསུམ་གྱི་ངོས་འཛིན་རྒྱུ་ནི་མེད་པས་ད་ཁྱོད་རྒྱུད་ལ་སྐྱབས་འགྲོ་རྒྱུ་ནི་མི་འདུག་བ། སྐྱབས་འགྲོ་མེད་ན་གྲྭ་ཆས་གོན་པ་དེ་ངོ་ཚ་ཡ་རེད། སྐྱབས་འགྲོ་མེད་ན་ཁྱོད་ནང་པ་སངས་རྒྱས་ཀྱི་གྲལ་ནས་ཨེ་ནི་པའི་ཐོན་ཚར་བ་རེད། དེ་ཡོན་ཏན་ག་འདྲ་ཡིན་ཤི་ན་འདྲ། ཁྱོད་ག་འདྲ་ཞིག་ཡིན་ན་ཡང་ཁྱོད་ཨེ་པའི་ནང་པ་སངས་རྒྱས་ཀྱི་གྲལ་ནས་མར་ཕུད་ཚར་རེད། རང་གི་རང་མ་ཐོན་པ་དེ་རེད། ཧ་གོ་སོང་ཨ། དེ་ཡིན་ཙང་ཨེ་ནི་ཁ་ཤས་ཡོད། དེ་རྐུན་མ་རྐུ་རྐུན་མ་རྐུ་ཟེར་ནས་དེའི་རིན་པ་འདྲ་པོ་དཔལ་འབྱོར་འདྲ་པོ་དེང་སང་ཕྱི་རྒྱལ་གྱི་ཞེ་དྲག་གོང་སྤྲད་དེ་ཉོ་གི་ཡོད། དེ་ལྟར་དེའི་དངུལ་དེ་ཨེ་ནི་ག་ཚང་གི་གྲོང་ཆོག་ལ་བསྟན་ཏེ་དེ་དཔེར་ན་དཔེ་ཆ་དང་སྐུ་འདྲ་བཙོངས་པའི་རིན་པ་དེ་ཡིས་ཨེ་ནི་འགྲོ་སོང་བཏང་བྱས་ནས་དགེ་འདུན་བཞི་སྡེ་འདྲ་པོ་དེ་འདྲ་བསྟན་བྱས་ནས་ཨེ་ནི་པས་ཨ་ལས་མདོ་སྡེ་སྟོང་འདྲ་པོ་ཐར་མདོ་འདྲ་པོ་རྡོ་རྗེ་གཅོད་པ་འདྲ་པོ་དེ་འདྲ་ཀློག་ཐུབ་ཀྱི་འདུག་ཨ། དེ་ཀློག་མཁན་དེ་ཁོ་རང་ཡང་དགེ་འདུན་པ་དེ་ཁོ་རང་ལ་ཡང་སྡིག་པ་ཡོད། ཧ་གོ། དེ་ཁོ་སྐུ་གསུང་ཐུགས་རྟེན་བཙོངས་པའི་རིན་པ་ལ་བརྟེན་ནས་རང་གི་འཚོ་བ་སྐྱེལ་བ་རེད་པ། དེའི་འཚོ་བ་དང་རང་གི་ལོངས་སྤྱད་པ་ཡིན་ཙང་རང་ཉིད་ངན་སོང་གི་གནས་ལ་འགྲོ། དེ་རྣམ་གྲོལ་ལག་བཅངས་ནང་ནས་གཟིགས་དང་ག་རེ་འོ་ཅི་ཅི་ཅི་ཡི་གེ་ཨ་ཡོད་པའི་གྲོད་ཁོག་ནང་ཡར་མར་རྒྱུག་བྱེད་པའི་ལོ་རྒྱུས་གསུང་གི་ཡོད་པ། རེད་དམ། དེ་ཡིན་ན་ལས་རྒྱུ་འབྲས། རླུང་ནང་དུ་སྤོ་བ་དང་མཉམ་དུ་ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པའི་ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པའི་བྱིན་རླབས་ཐམས་ཅད་ནང་དུ་བསྡུས་ཏེ་མོས་པ་བྱེད། ཕྱོགས་བཅུའི་སྲས་དང་བཅས་པའི་སངས་རྒྱས་བྱིན་རླབས་ཐམས་ཅད་འོད་དང་བདུད་རྩི་ལ་རྣམ་པ་དེ་ནི་པའི་རང་རྒྱུད་དེ་ནི་པའི་བྱིན་རླབས་ཐམས་ཅད་འཇུག་གོ་སྙམ་དུ་མོས་པ་བྱེད། དེ་རླུང་དལ་ལུས་དང་། དེ་ནས་རླུང་སྒྲ་གཅན་དང་གསང་བ་གཅིག་གི་ཤུགས་ཅན་དང་། རིང་ཐུང་མི་མཉམ་པའི་སྦྱོར་བ་ཅན་དུ་མ་སོང་བ་རང་བབས་ཀྱི་ཡ། རླུང་སྒྲ་གཅན་དང་རླུང་གསང་བ་གི་ཤུགས་ཅན་རིང་ཐུང་མི་མཉམ་པ་དགོས་པ་ཅན་དེ་འདྲ་མ་སོང་བ་རང་བབས་སུ་རླུང་གི་ཡ། ད་ཕར་རླུང་རྒྱུ་ཡ་ས་ན་རང་བབས་ལ་ཕར་རླུང་རྒྱུ། ཡར་རླུང་རེ་ས་ན་རང་བབས་ལ་ཡར་རླུང་དལ་བུས་རྒྱུ། ཕར་རྒྱུ་ཚུར་རྒྱུ་ལ་དལ་བུས་བརྟག་པ་བྱས་ནས་དེ་ལ་བརྟག་དཔྱད་བྱས་ནས་ཤེས་བཞིན་གྱི་བྱ་བ་བྱེད། དེ་ཡང་རླུང་ཕར་འགྲོ་བ་དང་ཚུར་འོང་བའི་ཁུག་པ་རེ་གྲངས་སུ་བྱས་ནས་སེམས་གཞན་དུ་མ་གཡེང་བར་གྲངས་བདུན་ཙམ་གྱི་བར་དུ་སེམས་འཛིན་ཅི་ཐུབ་བྱ། གྲངས་བདུན་གྱི་བར་དུ་རང་གི་སེམས་དེ་སྣང་བ་རྒྱ་ཡན་དུ་མ་བཏང་ནས་གཏན་འཇུག་གི་ངང་ནས་དམིགས་པ་བྱེད་དགོས། དེ་ཡང་བདུན་ཙམ་བགྲངས་ནས་མཛད། དེ་ནས་ཡང་བདུན་ཙམ་བགྲངས་ནས་མཛད། འོ་ལེ། དེ་མཛད་ནས། དེ་ནས་དེ་བདུན་ཙམ་མཛད། དེ་ནས་ཡང་བདུན་ཙམ་བགྲངས་ནས་མཛད། འོ་ལེ། དེ་མཛད་ནས་མཇུག་ཏུ་རིག་པ་དྭངས་མེད་ཤེས་ནས། སེམས་གསལ་རིག་གི་ངང་དུ་གནས་ཐུབ་པའི་རིག་པ་དྭངས་མེད་ཤེས་ནས། འོ་ལེ། བློ་ངན་དེ་ནི་ཚེ་འདི་གི་སྣང་ཤས་དང་། ཚེ་འདི་གི་སྣང་ཤས་མ་ཡིན་པར་དགེ་སེམས་ཀྱི་བློ་གཉིས་པོ་དེ། འོ་ལེ། དབྱེ་བ་ཕྱེ་ནས། དབྱེ་བ་ཕྱེ་བའི་སྒོ་ནས་དེ་ནས་དེ་སེམས་གསལ་རིག་གི་ངང་དུ་དེ་ནས་དེ་གནས་ཐུབ་པའི་འོ་དེ། ལུས་གནད་ཀྱི་སྐོར་འདི་ལ་ལམ་གྱི་གནད་ལས་བརྩམས་ཏེ་གལ་ཆེ་བའི་དགོས་པ་ཆེ་བའི་གནད་ཀྱི་དོན་ཁྱད་པར་ཅན་བ་མང་དུ་སྣང་ཡང་འདི་ལྟ་བུའི་དྲི་བར་མ་ལགས་སོ། འོ་ལེ། གནད་འགག་ཅན་དགའ་ལྡན་ས་སྐྱ་ཆེན་པོའི་ཁྲིད་ཡིག་ཏུ་བྲིས་ཟིན་ཏོ། འོ་དེ། དེར་བརྟེན་གནད་འགག་མང་པོ་ཡོད་རེད། གནད་འགག་མང་པོ་ཡོད་པའི་ནང་ནས་གཙོ་བོ་གནད་འགག་དེ་གང་ཡིན་ཟེར་ན། ང་རང་ཚོ་ད་ལྟ། བསྡད་པས་ཆོས་འདི་རང་གི་སྣང་བ་དེ་ཤེས་དགོས་པ། དེ་འདིའི་གནད་འགག་དེ། ལུས་གནད་ཀྱི་སྐོར་འདི་ལ་ལམ་གྱི་གནད་ལས་བརྩམས་ཏེ་གལ་ཆེ་བ་དགོས་པ་ཅན་གྱི་གནད་ཀྱི་དོན་ག་རེ་རེད་ཟེར་ན། བཤེས་གཉེན་བསྟེན། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་བློ་དེ་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ། བདག་གིས་ཀྱང་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་བློ་སྣ་ཐ་དད་འགག་པ་དང་། བཤེས་གཉེན་ལ་གུས་པ་ནས་མི་སློབ་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་ཐ་དད་བདེ་བླག་ཏུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱབས་འགྲོ་བདེ་ཆེན་སྙིང་པོའི་དེ་ནས་པས། དེ་ནས་དགའ་ལྡན་ལྷ་བརྒྱ་བཀའ་རྒྱ་མ་དང་། དེ་ནས་དེ་ཡོད། དེ་བཤེས་གཉེན་ལ་དེར་མ་གུས་པ། བརྙས་སྨོད་བགྱིས་པ། དགེ་བའི་བཤེས་གཉེན་གྱི་ཐུགས་དཀྲུགས་པ། མ་དད་པ། མ་གུས་པ། བརྙས་སྨོད་བགྱིས་པ་ལ་སོགས་པ་དེ་དང་པོ་རང་གི་པའི་སྣ་བུག་ནས་རླུང་ཕྱིར་ཕུད་པ་དང་དུས་མཉམ་དུ་དེ་བཤེས་གཉེན་ལ་དེ་འོ་ལེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལོག་སོང་བ་དང་། འོ་ལེ། བཤེས་གཉེན་བསྟེན་ཚུལ་མ་འདྲེས་ཚུལ་གྱི་དེ་ནི་པའི་སྡིག་ལྟུང་ཐམས་ཅད་མེད་པ། སྡིག་པ་ཐམས་ཅད་མེད་པ། འོ་ལེ། དེ་སྐྱེས་ནས་འོ་ལེ། དེ་ནས་བཤེས་གཉེན་བསྟེན་ཚུལ་དེ་ཚུལ་བཞིན་དུ་འོ་ལེ་བྱིན་གྱིས་བརླབས། དེ་ལ་མ་ཟད་རང་གི་དགེ་བའི་བཤེས་གཉེན་དེ་སངས་རྒྱས་རང་ཡིན་པའི་དངོས་སུ་སྣང་བའི་དད་པ་ངང་ནས་གྱིས། དགེ་བའི་བཤེས་གཉེན་གྱི་བྱིན་རླབས་དང་ལྡན་པ་རང་རྒྱུད་ལ་འཇུག་སྙམ་པའི་བློ་ཡག་པོ་བ་དང་དུས་མཉམ་དུ་དེ་བསམ་བློ་བཏང་། བཤེས་གཉེན་བསྟེན་ཚུལ་ཡག་ཨ་ཧོ། དེ་ལྟར་ན། དང་གི་ག་རེ་ན་ཚེ་འདི་ལ་འཁྲི་བ་མི་ཆོད་པས། ཆོས་ཞུ་འདོད་བརྟན་པོ་ཞིག་གཉིས་ནས། འོ་ལེ། དད་པ་ཁ་ཞེ་མེད་པ་མི་སྐྱེ། ང་རང་ཚོ་བཤེས་གཉེན་བསྟེན་ཚུལ་ལ་དད་པ་ཁ་ཞེ་མེད་པ་ཡིན་དེ་ནས་སྐྱེ་ཐུབ་མ་རེད། དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་རང་ཡིན་སྙམ་དུ་དད་པ་ཁ་ཞེ་མེད་པ་ནི་སྐྱེ་མི་ཐུབ། དེ་སྐྱེ་མི་ཐུབ་པ་ཡིན་པས། སྐྱབས་གནས་ལ་བློ་ལིང་བསྐྱུར་མི་དགོས། སྐྱབས་གནས་ལ་རང་གི་སྐྱིད་སྡུག་ཅི་ཞིག་ཡོང་དགེ་བའི་བཤེས་གཉེན་ཁོ་ན་མ་གཏོགས་པའི་གཞན་གྱིས་སྐྱབས་མི་ཐུབ་སྙམ་པའི་བློ་ཞིག་ཡོང་གི་ཡོད། དེ་མེད་ཀྱང་ཆོས་ཞུ་འདོད་བརྟན་པོ་མེད་པ་དང་སྐྱབས་གནས་ལ་བློ་ལིང་བསྐྱུར་མི་ཡོང་བ་གཉིས་རེད། ཨ་རེད་ཨ་ཧོ། དེ་ཡིན་ཙང་དེ་གནད་འགག་དེ་ལྟར་བློ་ཆུང་ལ་བསམ་ན་རང་རྒྱུད་ལ་བརྟགས་ཏེ་ཀུན་སློང་བཅོས་ནས་དགེ་སེམས་ཁྱད་པར་ཅན་ཞིག་སྐྱེས། བློ་ཆུང་ལ་བསམ་ན་རང་རྒྱུད་ལ་བརྟགས་ཏེ་ཀུན་སློང་བཅོས་ནས་ཀུན་སློང་ངན་པ་དེ་བཅོས་ནས་དགེ་སེམས་ཁྱད་པར་ཅན་ཞིག་སྐྱེས། རང་རྒྱུད་ལ་བརྟགས་ནས་ཀུན་སློང་བཅོས་པ་འདི་སྐབས་ཐམས་ཅད་ཀྱི་ཐོག་མ་ཆོས་ཀྱི་དབུལ་བའི་རྒྱ་གར་སྐད་ལྟ་བུ་ཡིན་ཏེ། རང་རྒྱུད་ལ་བརྟག་པ་དེ་ཐོག་མཐའ་གཉིས་བྱ་བ་གཉིས། དེ་ལ་དང་པོ་ཀུན་སློང་ལ་བལྟ་ཡ་དེ་རང་། དེ་ཡིན་ད་དེ་སྒོམ་ཐམས་ཅད་ཀྱི་ནང་ནས་དང་པོ་དེ་ནི་བས་མགོ་བཏགས། ང་རང་གི་དཔེ་ཆ་ཞིག་ལ་དང་པོ་རྒྱ་གར་སྐད་ཡོད་རེད་བ། དེ་རྒྱ་གར་མ་རེད། རྒྱ་གར་སྐད་ལྟ་བུ་ཡིན་ཏེ་དེ་ཐམས་ཅད་ཀྱི་བྱ་བ་མ་ཚང་རེད། དུ་སྒོམ་ཐམས་ཅད་ཀྱི་ཐོག་མ་རྒྱ་གར་གྱི་སྐད་འདྲ་བ་དེ་གང་ཡིན་ཞེས་དྲི་བ་འདི་ང་རང་དེའི་དྲིས་ལན་དཔལ་མཆོག་བློ་བཟང་ཆོས་རྒྱན་གྱིས་བློ་བཟང་རིག་པའི་སྒྲ་དབྱངས་ཀྱི་ནང་གསུངས། སྒོམ་རྣམས་ཀུན་གྱི་དང་པོ་རྒྱ་གར་སྐད་དུ་རང་རྒྱུད་ལ་ལེགས་པར་བརྟགས་པ་ཡིན་ནོ་ཞེས་ཟླ་མེད་བླ་མ་མཆོག་གིས། དེ་ཡང་སྒོམ་ཐམས་ཅད་ནི་ང་རང་ཚོ་དེ་རང་ལ་ཚེ་འདིར་མཚམས་དེ་ན་འདྲ་སྒོམ་རྒྱ་ཡིག་ན་འདྲ་ག་ཡིན་ན་དང་པོ་དེ་ཆོས་ཐམས་ཅད་མི་མགོ་རྒྱ་གར་སྐད་བཤད་པ་ནི་དེ་དང་མཚུངས་པ། རང་གི་སེམས་རྒྱུད་དེ་ནི་ཚེ་འདི་རང་གི་སྣང་ཞེན་སྐྱེས་ནས་ལེགས་པར་བརྟགས། ལེགས་པར་བརྟགས་དུས་དེ་ཀུན་སློང་བལྟ་ཡ་དེ་གཙོ་ཆེ་བ་དང་པོ་དེ་དེ་འཇམ་མགོན་བླ་མས་གསུངས་པ་རེད། དེ་འཇམ་མགོན་ཆོས་རྒྱན་གསུངས། དེ་ཡིན་ཙང་དེ་ལྟར་ཡིན་པ་རྗེ་རིན་པོ་ཆེ་ཉིད་ཀྱིས་ཡང་གསུངས། དྲི་བ་ལྷ་བཟང་ར་ཀ་ལས། རྗེ་རིན་པོ་ཆེ་གིས་པཎ་ཆེན་བློ་བཟང་ཆོས་རྒྱན་ལ་དྲི་བ་ལྷ་བཟང་ར་ཀ་ལས་མཛད་སོ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཡང་དྲིས་ལན་བློ་བཟང་གི་ཡང་། དེའི་དོན་ཡང་རང་གི་རྒྱུད་སྟེང་དུ་འགེལ་ན་འདི་ཡིན་ཏེ། དྲི་བ་ལྷ་བཟང་ར་ཀ་གི་ནང་ལ་དེའི་དོན་དེ་ཁ་ཡིན་ན་རང་རང་གི་སེམས་རྒྱུད་ཀྱི་སྟེང་ནས་བསྐོར། སེམས་རྒྱུད་ཀྱི་སྟེང་དུ་བསྐོར། དཔེར་ན་ང་རང་ཚོ་འདུག་བསྡད་ཡོད་པ་ལ་དཔེ་ཡིན་ནས་ཆ། ཚོགས་ལ་བསྡད་ཡོད་པ་ལ་ཨ་ནི་པའི་ཚོགས་འདུག་ལ་དཔེར་ན། རང་གི་ལྟ་སྤྱོད་ཞིག་ཡག་པོ་ཞིག་ག་ཚོད་རང་གི་ལྟ་སྤྱོད་ཞིག་མེད་ན་དཔེར་ན་དགེ་བསྐོས་འདྲ་ཞིག་ཡོང་གི་རེད། དེ་རང་ལ་བཀའ་བཀྱོན་འདྲ་བོ་ཞིག་བཏང་སོང་ན། དང་པོ་རང་ལ་རང་ལ་བལྟས་ནས་ངས་དགེ་བསྐོས་ཀྱི་བཀའ་བཀྱོན་བཏང་ཡག་དེ་ངས་ག་རེ་བྱས་འདུག་བསམ་ནས་རང་རྒྱུད་ལ་བརྟགས་ནས། དེའི་དོན་གང་ག་རང་རྒྱུད་ལ་ཡོད་པ་ཤེས་དགོས་མ་གཏོགས་ཏེ། ང་རང་ལ་བསམ་བློ་མ་བཏང་སྟེ་དགེ་བསྐོས་ཀྱིས་ང་དེ་ད་དེ་ལྟ་ཅིག་བྱས་ཀྱང་སོང་ས་འདུག་ཅིག་བྱས་རྒྱུ། བརྟག་དཔྱད་བྱེད་པ་གང་ལ་རང་རྒྱུད་ལ་བརྟག་དགོས་མ་གཏོགས་མི་གཞན་པ་ལ་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད། འཇིག་རྟེན་གཏམ་གྱི་དཔེ་ནི། མིའི་ངོ་ནས་ཤིག་འགྲོ་བ་དེ་ཡང་མཐོང་གི་རེད། རང་གི་ངོ་གདོང་གི་སྒང་ལ་གཡག་འགྲོ་ཡ་མཐོང་གི་མ་རེད། འཇིག་རྟེན་གྱི་གཏམ་དཔེ་ནང་ལ། དེ་དངོས་གནས་ང་རང་ཚོ་གི་བྱ་བ་དེ་མིས་ག་རེ་བྱས་ན་ཡང་མི་འགྲིག་པ་ཞིག་ཕྲ་མོ་ཞིག་བྱས་ན་ལམ་སང་ང་རང་གི་ཐུགས་སུ་མཐོང་གི་འདུག་ང་རང་གིས་དཔེ་མི་འགྲིག་པ་ཞེ་དྲག་བྱས་ན་བརྟག་དཔྱད་མ་བྱས་པར་ང་ནི་འགྲིག་གི་ཡོད་བསམ་པ་ཞིག་མ་གཏོགས་ཏེ་ང་དཔེ་དེ་འགྲིག་མེད་བསམ་བསམ་ཞིག་རྒྱུན་ནས་མཐོང་གི་མ་རེད། བྱས་ཙང་འཇིག་རྟེན་གྱི་གཏམ་དཔེ་ལ་ནི་དཔེ་མིའི་གདོང་ཤིག་འགྲོ་བ་མཐོང་གི་རེད། རང་གི་གདོང་གི་གཡག་འགྲོ་བ་མཐོང་གི་མ་རེད། འཇིག་རྟེན་གཏམ་གྱི་དཔེ་ལ་འདུག་དེ་ཡིན་ན་རང་གི་རྒྱུད་དོན་དུ་དབྱེ་ན་འདི་ཡིན། གནས་བརྟན་པ་ལུས་དྲང་པོར་བསྲངས་ནས་གློ་བ་ནང་དུ་བཅུག་ལེགས་པར་བསྲངས་པའི་ཚེ། གནས་དབེན་པ་དེ་ཁ་ཐང་ཅི་ཡིན་པ། ཕྱིའི་གནས་དབེན་པ་དང་ནང་གི་གནས་དབེན་པ་གཉིས་ཡོད། གཙོ་བོ་གང་ནང་གི་གནས་དབེན་པ། ནང་གི་གནས་དབེན་པ་དེ་གང་ཞེ་ན། འབན་གུང་ཇང་དགེ་བཤེས་འབན་གུང་ཇང་གསུངས་པ་རེད་པ། དགེ་བཤེས་པོ་ཏོ་བ་གིས་དགེ་བཤེས་འབན་གུང་ཇང་ལ་ཁྱེད་རང་ག་རེ་གནང་གི་ཡོད་དྲིས། དྲིས་པ་གནང་ཙང་ཉོན་མོངས་ཀྱི་མཁར་སྒོ་ན་གཉེན་པོ་མདུང་ཐུང་ཅིག་བསྣམས་ནས་བསྡད་ཡོད་ཀྱི་གཞན་ང་ག་གེ་མེད། ཉོན་མོངས་ཀྱི་མཁར་སྒོ་ན་དེ་ཉོན་མོངས་དུག་གསུམ་དེ་རང་རྒྱུད་ལ་ཡོད་རེད་པ། དེ་ཁང་པའི་ནང་ལ་བཅུག་ནས་དེའི་སྒོ་ལྟ་བུ་དེ་ལ་མདུང་ཟིན་ཏེ་བསྡད་ཡོད། ཁོ་ཕྱི་ལོགས་ག་དུས་བྱུང་ན་ཡང་ཁོས་ལམ་སང་མདུང་དེ་རྒྱག་གི་ཡོད། དེ་ཚིག་འདི་ཞེ་པོ་ང་རང་གོ་ཡ་དེ་ག་ནང་གི་གནས་དབེན་པ་རེད། ཕྱི་གི་གནས་དབེན་པ་དེ་ཁ་སང་ཞུས་པ་ཡིན་པ། ད་དེ་འདུ་འཛི་ཀྱག་ཀྱོག་ལ་མང་པོ་མེད་ད། དེ་འདྲ་རེད་པས་གནས་དབེན་པ་གོ། དཔེར་ན་ང་རང་ཚོ་གྲྭ་ཤག་ཅིག་ལ་བསྡད་ཀྱི་ཡོད། གཙང་མ་ཞིག་དེ་ནས་ཏོག་ཏོག་རྒྱབ་པ་སྐད་ཆ་རྒྱབ་སྐད་ཆ་ཏག་ཏག་རེད་རེད། དེ་ནས་རང་གི་དེ་སྒེའུ་ཁུང་གི་ནང་མི་འདུག་མིག་གིས་བལྟ་སྟེ་འདུག་ཕྱི་ལོགས་ནས་ཅིག་ཅིག་ཡོད་ན་མིག་གིས་བལྟ། ཕྱི་ལོགས་ནས་ག་ཅིག་བལྟ། བྱས་ན་དེ་འདུ་འཛི་རེད་ཐུག་གི་ཡོད། འདུ་འཛི་གི་གནས་རེད། རེད་པ། དེ་ལ་ཕྱི་ལོགས་ནས་ག་རེ་བྱས་འུར་འུར་བརྒྱབ་ན་འདྲ། ཕྱི་ལོགས་ནས་ག་རེ་བྱས་ན་འདྲ། ག་རེ་འགྲོ་གི་ཡོད་ན་འདྲ། ག་རེ་ཡོད་ན་འདྲ། རང་གི་རྒྱུད་ནས་དེར་གྱི་དོན་དག་ལྟ་ཡིན་ན། རང་གི་ནང་ལ་བསྡད་བརྟན་པོ་བྱས་ནས་སེམས་བརྟན་པོ་སྡོད་ཐུབ་ཡོད་མ་གཏོགས་ཏེ། ཨ་ནི་དཔེ་ཕྱི་ལོགས་ནས་ཅིག་ཅིག་བྱས་པ་དང་ཕྱི་ལོགས་ནས་ག་རེ་བྱེད་མི་འདུག་ག་རེ་བྱེད་མི་འདུག་དེ་དང་དེ་ལ་ཉོན་མོངས་དུག་གསུམ་འཕེལ་ཡག་ཡོད་མ་གཏོགས་ཏེ་རྒྱུན་ནས་ཡོང་། ཉོན་མོངས་དུག་གསུམ་འཕེལ་ཡག་མ་གཏོགས་རྒྱུན་ནས་ཡོང་། དེ་ཡིན་ན་གནས་དབེན་པ་ཞེས་པ་དེ་ངས་ཞུས་ཡིན་པ། ཕྱིའི་གནས་དབེན་པ་ཡིན་ན་ནང་གི་གནས་དབེན་པ། ནང་གི་གནས་དབེན་པ་ཞེས་པ་ཕྱིའི་གནས་དབེན་པ་ཟེར་ན་ཆོག་ནང་གི་སེམས་དབེན་པ་ཟེར་ན་ཆོག་ནང་གི་སེམས་ཕྱིའི་གནས་དབེན་པ། དབེན་པ་གཉིས། དེ་ནི་གཙོ་བོ་ནང་གི་སེམས་དབེན་པ། བྱས་ཙང་། གློ་བ་ནང་དུ་ཞུགས་ཏེ་ལེགས་པར་བསམས་པའི་ཚེ། གང་ལས་སྔོན་ཆད་ཐོག་མ་མེད་པའི་འཁོར་བ་མ་ལས་གཏམ་འདིར་གདུང་བ་ཞིག་སྡུག་བསྔལ་འདི་དང་བ། དུས་རྒྱུན་དུ་མྱོང་བ་རང་རིག་གི་གྲུབ་པ་འདི་འདྲ་བ་གྱུར་འདུག་ཅེས་པ་དེ་ལ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་སྡུག་བསྔལ་གྱི་མནར་ཡོད་པ་དེ་རང་རང་གི་ཚུལ་དུ་བསྟན། རང་སྟེང་གི་དེ་ནི་གྲུབ་ཡོད་པ་འདི་ཧ་གོ་དགོས་རེད། ད་འདི་ལྟ་བུའི་གནས་སུ་སྡུག་བསྔལ་རང་མི་སྐྱེ་བ་ཞིག་ཅི་ནས་ཀྱང་བྱ་དགོས། ད་གཟོད་གོ་བ་རེད་པ། དེ་ལྟར་མ་བྱས་ན་ང་སྙིང་རུས་སྙིང་རུས་སུ་སྙམ་པའི་མྱོང་བ། འཚོ་བ་ཁམས་ལུགས་ཀྱི་འཚོ་བ་ལྟ་བུ་ཞིག་གི་ཐབས་ལ་དང་པོ་འདི་རེད། ད་ང་ད་ལྟ་བར་དུ་དེ་ནས་འཁོར་ལོ་གནས་ངན་སོང་། ངས་ཞག་གཅིག་ལ་བལྟས་ན་འདི་ནས་ཚེ་འཕོས་པའི་ཚེ་དེ་མ་ཐག་ཏུ་ངན་སོང་གི་གནས་ལ་མ་གཏོགས་པའི་རྒྱུན་ནས་འགྲོ་ས་ཞིག་མི་འདུག་སྙམ་སྟེ། དེ་ནས་དེ་ང་སྙིང་རུས་པོ་ང་ནི་སྙིང་སྡུག་ཅག་དེ་འདྲས་རེད། ཁ་མ་རུ་དེ་ནས་དེ་རེད་ཅག་ཡིན་ན་ཚོར་བ་དྲག་པོ་ཞིག་སྐྱེ་ཡོད་པ་དེ་ནང་བཞིན་གྱི་རང་རྒྱུད་ལ་ཚོར་བ་ཞིག་སྐྱེ་དགོས་རེད། དེ་ལྟ་བུ་ཤིན་ཏུ་དཀའ། དེ་འདྲའི་གི་མྱོང་བ་དེ་ང་རང་ཚོ་དཀའ་མོ་ཁག་པོ་ཞིག་རེད། འདི་ལ་མྱོང་བ་མ་སྐྱེས་ན་འཁོར་བ་ལས་ཐར་བའི་ཐབས་ཟབ་མོ་བླ་མས་ཇི་ལྟར་བསྟན་ཀྱང་གོ་མི་ཆོག་ང་དང་། འོ་ན་ཆགས་སྡང་གི་ཆོས་མ་གསུངས་པར་འགྲོ་རེད། འདི་དེ་ལྟ་བུ་གི་སྡུག་བསྔལ་མྱོང་ཚུལ་འདྲ། འོ་ན་ཐ་མལ་ཟུག་གཟེར་ལྟ་བུ་དེ་རང་རྒྱུད་ལ་ཡོད་པའི་དེ་འདྲ་གི་མྱོང་བ་མ་སྐྱེས་ན། འཁོར་བ་ལས་ཐར་བའི་ཐབས་ཟབ་མོ་བླ་མས་གང་འདྲས་ཀྱི་རང་ལ་དེ་གོ་བ་སྤྲད། གང་འདྲས་ཀྱི་ཆོས་དང་གང་འདྲས་ཀྱི་གསུང་ན་ཡང་མ་སྐྱེས་ད་རེད། ཆར་པ་བཏང་ནས་ཆུ་བླུགས་པ་དང་གཅིག་པ་གཅིག་རྐྱང་ནང་ལོགས་ལ་དག་ཆ་ཡོད་མ་རེད། དཔེར་ན་ཆུ་འཐུང་རྒྱུ་མེད་ན་འཐུང་བའི་སྤྲོ་བ་མི་བྱེད་པར་འདོད་པ་ཡིན། ཆུ་འཐུང་རྒྱུ་མེད་ན་ཆུ་འཐུང་ཟེར་ནས་ཆུ་སྤྲོ་བ་དེ་བྱེད་དེ་མ་བྱེད་པ་རེད། ཅེས་གང་གསུངས་པ་ལྟར་དུ། འོ་ན། དེ་ལྟར་ན་ཀུན་སློང་ངན་པ་སེལ་བ་དེ་ལ་དེའི་སྐབས་ལས་འབྲས་དང་། ལས་འབྲས་ལ་ངེས་པ་བརྟན་པོ་མ་རྙེད་ན། གདམས་པ་གང་དང་གང་གསུངས་ཙམ་ཞིབ་མོ་རེད། རྩིང་ཆོས། རྩིང་ཆོས་པ། ང་རང་ང་ཡི་ཟེར་ཡོད། དེ་ནི་དེ་གང་ཟག་ཡིན་ན་ཕལ་ཆེར་རྩིང་ཆོས་པ་དག་རེད། ཉམས་ལེན་སྣ་གཅིག་ཀྱང་མེད་མཁན། ཆགས་སྡང་གི་བསམ་པ། ཉོན་མོངས་དུག་གསུམ་གྱི་གོང་བུ། འོ། དེ་འདྲ་ཡིན་ནི་དེ་རྩིང་ཆོས་པ་ང་དང་ང་འདི་གང་ཟག་རྩིང་ཆོས་པ་དེ་ཤེས། དེ་ལྟར་ཀུན་སློང་ངན་པ་བསལ། ཀུན་སློང་ངན་པ་དེ་མེད་པ་དང་། སེམས་གསལ་ཞིང་དྭངས་པ་དེ་ལྟར་བསམ་གྱིས་སེམས་ཀྱི་དེ་གསལ་ཞིང་དྭངས་པའི་ངང་ནས་འདི་འདྲ་བསམ་གྱི་ཡོད། ད་ང་འགྲོ་དེ་ཅིག་ཀྱང་ཚར་གྱི་མ་རེད། ག་རེ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྡུག་བསྔལ་ལ་བར་མ་ཆད་དུ་མྱོང་འདུག་ཀྱང་སྐྱོ་བ་དང་ཐོབ་པ་སྐད་ཅིག་ཀྱང་མེད་པར་འཁོར་བའི་གནས་འབའ་ཞིག་ལ་མངོན་པར་དགའ་བའི་བློ་ངན་འདིས་ད་དུང་སྔར་ལྟར་མཐའ་མེད་མེད་དུ་སྡུག་བསྔལ་འབའ་ཞིག་མྱོང་དགོས་པར་འདུག་བློ་ངན་འདི་ལ་བརྟེན་ནས་སྡུག་བསྔལ་འབའ་ཞིག་མྱོང་དགོས་པར་འདུག་ང་དེ་ནས་སྡུག་བསྔལ་འབའ་ཞིག་མྱོང་དགོས་པར་འདུག་དེས་ན་ད་རེས་བླ་མ་དཀོན་མཆོག་གི་ཐུགས་རྗེས་ད་རེས་རྟེན་བཟང་པོ་ཐོབ། ལམ་མ་ནོར་བར་སྟོན་པའི་བཤེས་གཉེན་དམ་པས་རྗེས་སུ་བཟུང་། རྒྱལ་བ་དང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པ་དང་མཇལ་བ་མ་ཟད། འཇམ་མགོན་བླ་མའི་སྙན་བརྒྱུད་ཀྱི་མདོ་སྔགས་ཀྱི་བསྟན་པ་དང་། རྒྱ་ཆེ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པ་དང་མཇལ་བ་མ་ཟད། འཇམ་མགོན་བླ་མའི་མདོ་སྔགས་ཟུང་འབྲེལ་གྱི་སྙན་བརྒྱུད་ཀྱི་བསྟན་པ་དང་མཇལ། དེ་གོ་རྒྱུ། སྙན་བརྒྱུད་ཀྱི་བསྟན་པ་དང་མཇལ་བ་དེ་སྙན་བརྒྱུད་ཀྱི་ཚེ་ཐུང་གཅིག་པུ་ནི་དེ་ཉིད་ལ། ལོ་དང་ཕྱོགས་དང་ཟླ་བ་དང་གསུམ་ལ་ཡང་ཟུང་འཇུག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་བྱེད་ཀྱི་མྱུར་ལམ། ཧ་གོ། གསང་བ་རྡོ་རྗེ་ཐེག་པའི་བསྟན་པ་དང་མཇལ། འོ་དེ་དེ་པས་གོ་དགོས། འོ་ན་འཇམ་མགོན་བླ་མའི་དེ་པས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་དང་སྙན་བརྒྱུད་ཀྱི་བསྟན་པ་དང་མཇལ། འོ་དེ། བླང་དོར་གྱི་ཤེས་རབ་ཀྱི་མཐུ་ཅུང་ཟད་ཅིག་བླང་བྱ་དང་བྱ་དང་དེ་ལས་ཆུང་ངུ་ཙམ་ཤེས་པའི་མི་དེ་དུས་སྐབས་བྱུང་། རང་གི་ངོས་ནས་ཀྱང་ཉམས་སུ་ལེན་ནུས་ན། འོ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྐྱེ་བའི་གདམས་ངག་དང་འདྲ། རང་གི་ངོས་ནས་ཉམས་སུ་ལེན་ནུས་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་སྙིགས་དུས་ཀྱི་ཚེ་ཐུང་གཅིག་ས་དེ། དེ་ནས་ སྐྱེ་བ་རྗེས་མ་བར་དོ་གི་རྟེན་ལ་ཡང་ཆོག་པ། སྐྱེ་བ་རྗེས་མ་དེའི་རྗེས་མ་དེ་ལའང་ཆོག་པ། སྙིགས་དུས་ཀྱི་ཚེ་ཐུང་གཅིག་དེ་མ་ཡིན་པར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ། སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྟེར་བའི་གདམས་པ་ཟབ་མོ། གདམས་པ་ཟབ་མོ་དེ་ལུས་འདི་མ་སྤངས་པར། ལོ་སམ་ཕྱོགས་སམ་ཟླ་བ་སམ་ཙམ་ལ་ཡང་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་བྱེད་ཀྱི་སྙན་བརྒྱུད་ཀྱི་དེ་ནི་གདམས་པ་མན་ངག་དེ། འདི་འདྲ་ཞིག་དང་། དེ་ལྟ་བུའི་ཆོས་ཟབ་མོ་ཉམས་སུ་ལེན་པར་བྱེད་པ་ལ་རང་དབང་ཡོད་པའི་ཙམ་གྱིས་འབད་ནས་བཙན་ས་ཟིན་པ་ཞིག་མ་བྱས་ན། བཙན་ས་ནི་སངས་རྒྱས་ཀྱི་གོ་འཕང་། དེ་ལྟ་བུ་ཞིག་མ་བྱས་ན་སླར་ཡང་རྟེན་བཟང་འདི་འདྲ་ཞིག་ཤིན་ཏུ་རྙེད་པར་དཀའ། སྐྱེ་བ་རྗེས་མ་ང་དལ་འབྱོར་གྱི་མི་ལུས་ཐོབ་པ་ཞིག་རྙེད་པར་དཀའ་བ་ཞིག་རེད། དེ་རྙེད་པར་དཀའ་བ་ཞེས་པའི་ཚིག་ལ་བརྟེན་ནས། ངས་ད་རེས་རང་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་བརྟེན་ནས་སྐྱེ་བ་རྗེས་མ། དལ་འབྱོར་གྱི་ཡིད་བཞིན་ནོར་བུ་རྙེད་རྒྱུ་མེད་པ་དེ་རྙེད་མི་ཐུབ་པ་དེ་ཐག་ཆོད། ཐག་ཆོད། ཐག་སྐྱེ་བ་རྗེས་མ་ང་དལ་འབྱོར་གྱི་ལུས་རྟེན་ངས་བྱ་སྤྱོད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་བརྟེན་ན་ང་དེ་དལ་འབྱོར་གྱི་ལུས་རྟེན་ཐོབ་རྒྱུ་མེད་པ་ཐག་ཆོད་འདུག་ན། ད་ད་རེས་དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་ལན་གཅིག་དལ་འབྱོར་གྱི་མི་ལུས་རྙེད་པ་འདི་ཡང་ཡུན་རིང་དུ་མི་གནས་པར་མྱུར་དུ་འཇིག་སྟེ། ད་ལྟ་ཉིད་ནས་ཆོས་རྣམ་པར་དག་པ་ཞིག་མ་བསྒྲུབས་ན་མྱུར་དུ་འཇིག་སྟེ་ངེས་པར་འཆི། ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན། དེ་འཇམ་མགོན་བླ་མས་འཆི་བ་མི་རྟག་པ་དྲན་པའི་སྐབས་ནས་རྩ་བ་གསུམ་དང་རྒྱུ་མཚན་དགུ་ཞེས་པའི་རྩ་བ་དང་པོ་དེ། འོ་ལེ། ངེས་པར་འཆི། ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ། འདི་འཇམ་མགོན་བླ་མའི་མན་ངག་གི་འཆི་བ་མི་རྟག་པ་དེ་ནི་དེ་མན་ངག་གི་རྒྱས་བཏབ་ནས་ང་རང་ཚོ་པའི་བསམ་བློ་གཏོང་ཡག་གི་རྩ་བའི་ས་བཅད་དེ་དེ་བསམ་དགོས་ཀྱི། ཧ་གོ་ཨ། དེ་ལ་དེ་ནས་གསུམ་གསུམ་དེ་ནས་དགུ་ཡིན་པ། རྩ་བ་གསུམ་དང་རྒྱུ་མཚན་དགུ། མཐར་ཐུག་པ་གསུམ་གྱི་སྒོ་ནས་འཆི་བ་མི་རྟག་པ་དྲན་པར་བྱའོ། ཟེར་ལམ་རིམ་གྱི་ནང་གསུངས་པ་དེ་ང་རང་ཤེས། ད་དེ་ཞུས་ན་དཔེ་དེ་ཞེ་དྲག་འགོར་འདུག་རོ། དེ་ནས། ད་ཞེ་དྲག་ཡོད་རོ། འོ་ལེ། ད་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར་འདུག་ད་ཚེ་ལ་གནོད་པ་མི་བྱེད་འདི་ཀྱི་བར་མ་ཆད་དུ་འོང་བ་ཟེར་འདུག་ད་དེ་འདྲ་ཞིག་ཨོ། དེ་ཙང་ང་རང་ཚོ་ངེས་པར་འཆི་བ་བསམ་པ། ངེས་པར་འཆི་བ་བསམ་པ། ནམ་འཆི་ལ་ངེས་པ་མེད་པ། ངེས་པར་འཆི་བ་ང་རང་ཚོ་མཐོ་རྒྱལ་པོ་ཞིག་ཡིན་ན་འདྲ། དམག་སྤྲང་པོ་ཞིག་ཡིན་ན་འདྲ། འོ་ལེ། བླ་མ་སྐྱེས་བུ་དམ་པ་ཞིག་ཡིན་ན་འདྲ། ནམ་ཞིག་གི་ཚེ་ན་འོ་ལེ་ཤི་བ་ཞིག་མ་གཏོགས་པའི་མྱ་ངན་ལས་འདའ་བ་ཞིག་མ་གཏོགས་པའི་འདི་ན་དེ་ཡི་ཤ་སྡུག་པོ་ཅིག་ཀྱང་མེད་མཐོང་རྒྱུ་ཡོད་མ་རེད། དེ་སྲིད་པོ་ག་འདྲ་ཡིན་ནའི་དཔང་པོ་ག་འདྲ་ཡིན་ན་ནི་དེ་ཤི་བ་ཞིག་དེ་མི་ཤི་བ་ཞིག་སྡོད་ས་ཡོད་མ་རེད། ང་རང་ཚོ་ཁ་སང་ནས་ཤི་མིན་པ་ཐུན་མོང་ནམ་རྒྱུན་གང་ལ་དམ་པ་དེ་འདྲ་བྱས་ཏེ་ནམ་དུས་ཀྱི་ཚེ་ན་ཤི་རྒྱུ་ཁོ་རང་། ཨ་བོ་འདྲ་བོ་སྐྱེ་དམན་འདྲ་བོ་དེ་འདྲ་ཡིན་ནོ། ད་ལྟ་དེ་སྐྱིད་མདོག་ཁ་པོ་ཡག་མདོག་ཁ་པོ་དུག་ལོག་གསར་པ་གོན། ཨོ་སྐྱེ་དམན་གྱི་ནང་པང་པང་གདན་གསར་པ་དེ་ཚོ་གོན་བྱས་ནས་དཔེ་ཞེ་པོ་ཅིག་དཔེ་གཟབ་སྤྲོས་རྒྱག་བྱས་འགྲོ། འགྲོ་དེ་ང་དེ་རིང་གཟབ་སྤྲོས་རྒྱག་ཕྱིན་པ་དེ་སང་ཉིན་ཞོགས་ཀས་ཤི་ཚར་སོང་དེ་དེ་ཡོད་མེད་ཤུལ་ཤི། དེ་རིང་གོན་པའི་དུག་ལོག་དེ་སང་ཉིན་རེ་ཡོང་དུས་དེ་དེ་རྩེ་གཅིག་རྒྱག་བྱས་མི་ཚོ་དེ་ངུ་བཞིན་དུ་བླ་མ་དང་དགེ་བཤེས་དང་དེ་འདྲ་སྐུ་མདུན་བསྔོ་རྟེན་ཡིན་ཟེར་ནས་འབུལ་གི་ཡོད་མེད་ཧ་གོ་ཡ་དེ་མེད། བླ་མ་སྐྱེས་བུ་དམ་པ་ལས་ཡིན་ན་ཡང་ད་ལྟ་དེ་བླ་མ་ཟེར་ན་དེ་ཞེ་པོ་ཅིག་བསྡད་བསྡད་ཟེར་ན་ནང་བཞིན་གྱི་ཚེ་ན་བླ་མའི་དེ་འདི་སྐུ་གདུང་རེད་ཟེར་ནས་ཨ་ནི་དེ་དབང་རྫས་ལ་སོགས་པ་དེ་ཚོ་སྤྲོད་ཡ་ཟེར་ནས་ཡར་ཙོག་ཙོག་བྱས་ནས་ཨ་ནི་དེ་སྐུ་གདུང་ལ་མཇལ་ཁ་ཞུ་གི་དུས་ཚོད་ཅིག་བཞག་གི་རེད། དེ་ཡིན་ཙང་དེ་ག་དུས་ཆགས་ཡོང་འདུག་ ག་དུས་ཆགས་མིན་ཤེས་ཀྱི་མ་རེད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དགུང་ལོ་100ལྷག་ཙམ་བཞུགས་པ་རེད། བླ་མ་ཁ་ཤས་སྐྱེས་བུ་དམ་པ་ཁ་ཤས་ནི་དགུང་ལོ་20ནང་མ་གཏོགས་མི་བཞུགས་མཁན་ཡོད་རེད། དེ་ཡིན་ན་ང་རང་ཚོ་གང་ཟག་རེད། འཆི་བ་མི་རྟག་པ་དེ་དྲན་དགོས་པ་ཧ་ཅང་གི་གལ་ཆེ། ཁྱེད་རང་ཚོས་དེ་མི་ཐུབ་ན་དུར་ཁྲོད་ཀྱི་ནང་དུ་སྟོབས་ལྡན་གྱི་རོ་བཤལ་ལས་ཀྱང་ཁྱེད་རང་ཚོས་ལྟ་བ། རོ་དེ་ད་ལུས་རོ་དེ་དང་ང་རང་གི་གཟུགས་པོ་འདི་སྟོབས་ལྡན་གྱི་དུས་ཀྱི་དུར་ཁྲོད་ཀྱི་རྡོ་ལ་ནི་བཞག་ནས་འདུག་སྟེ་བལྟས་པ་ན། ད་ཁོས་པའི་དྲི་རྒྱབ་ཀྱི་ཤ་ཡོད་བཤད་ན། ཨོ། ནམ་ཞིག་གི་ཚེ་ན་ངས་ད་ལྟའི་ཉིན་ལ་སྡུག་བདེན་གྱི་ཕུང་པོ་འདི་ཡང་འདི་ན་བཞིན་བཤད་རྒྱུ་ཡིན། དེ་རྣམ་ཤེས་མ་གཏོགས་ཏེ་ང་པའི་སང་ཉིན་ཞོགས་ཀས་རང་པའི་འདི་ནས་སྟོབས་ལྡན་འདི་གི་ང་པའི་རོ་བཤལ་ཡིན་སུ་ཞིག་བསམ་པའི་བྱང་ཆུབ་ཀྱི་པའི་ཕི་གི་པའི་བྱ་བ་དེ་རང་གི་རྒྱུད་ཐོག་ཏུ་ཚུད་ནས་ཡོད་དེ་རྗེས་ན་ཏན་གྱི་སེམས་དེ་ཁོ་ཏན་གྱི་གུ་དོག་ནས་བཟང་མདོག་ཁ་པོ། ཨ་ནི་གུ་དོག་རྒྱག་ཡ་མེད་ན་ཨ་ནི་ད་བརྟག་དཔྱད་བྱེད་ཡ་མེད་ད་གཡུག་བྱ་ཞིག་རེད། ཨ་ནི་ཁོ་རང་གང་ཡང་བྱེད་མ་བྱེད་བྱེད། ཨ་ནི་རྡོ་དེ་མཉམ་པོ་བཞག་རྡོ་དེ་ལྟར་ན་ངའི་སེམས་དེ་རྡོ་དེ་ནང་བཞིན་རེད། ཨ་རོ། ཨ་ཅེ་ནས་དེ་རོ། དེ་ཡིན་དུས་དེ་ལ་བསམ་བློ་བཏང་ནས་རོ་བཤལ་བ་དང་ལག་པ་བཅད་རྐང་པ་བཅད་རུས་ཁོག་སོ་སོ་རྫོགས་ཐུག་པོ་བཅད་ན་ངའི་ལག་པ་ཡང་བཤལ་རྒྱུ་ཡིན། ནམ་ཞིག་ཟེར་ན་ངའི་འདི་རུས་ཁོག་སོ་ཡང་རྫོགས་ཡ་ཡིན་བསམ་པ་ཞིག་མ་གཏོགས་ཏེ་འདིར་བལྟས། དཔེ་འདི་ནི་རྡོ་རྗེའི་སྐུ་གཉིས་ལྟ་བུ་དཔེ་འདི་ནི་ཀ་བ་མི་འཇིག་ཚུལ་འདི་ག་ལ་ཡང་ང་དཔེ་ད་ག་བསྡད་ཀྱི་ཡོད་བསམ་པ་ནི་ཇུས་ཅིག་ཡོད་པ་མཁྱེན་སོང་། འདི་ནས་ཅི། ང་རང་ཚོ་འདི་བསམ་བློ་ཞིག་བཏང་འདི་དབུགས་ཀྱི་རྒྱུ་བ་དབུགས་རྒྱུ་བ་དེ་དེ་ཙམ་མ་གཏོགས་ཏེ་ད་འདི་རྡོ་སྒང་ནས་བཞག་པའི་རོ་དེ་དང་ང་རང་གི་ཁྱད་པར་ནི་མེད། ད་འདི་དེ་གྲོད་པ་བཤལ་ཡ་ནི་སྐྱག་པ་ཏག་ཏག་དང་གང་ཡོད་རེད། ང་རང་ཚོ་གི་འགྲོ་ཁ་བྱས་ནས་སྐྱག་པ་ཏག་ཏག་རེད། ཧ་གོ། ད་ལྟའི་ཉེར་ལེན་གྱི་སྡུག་བདེན་གྱི་ཕུང་པོ་འདི་ཨ་ནི་པའི་མི་གཙང་བ་རང་བཞིན་དུ་བལྟས་ནས་སྤྱོད་འཇུག་ཆེན་མོ་གི་ནང་ནས་མི་ལུས་འདི་མི་གཙང་བ་རང་བཞིན་ཡིན་པ་ཨ་ནི་པའི་ཞེ་དྲག་གསུངས་ཡོད་པ། དེར་བལྟས་ནས་རང་དུར་ཁྲོད་ཀྱི་སྟེང་གི་རྡོ་གི་ཐོག་ལ་བཞག་ཡོད་པ་དེ་ཧ་གོ་ནས་ངས་དེ་མ་བཞག་གི་གོང་ནས་ད་ལྟ་ང་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་དང་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་བླང་དོར་གྱི་གནས་གཏན་གྱི་ཤེས་སོང་བས་དེ་ལས་འཕྲོ་བརླག་ཏུ་མ་སོང་བའི་སྒོ་ནས་ངས་ཆོས་ཀྱི་སྙིང་པོ་ཉམས་ལེན་འདི་བྱེད་ཀྱི་ཡིན་བསམ་བསམ་བློ་བཏང་། ལས་འབྲས་ཀྱི་ལྟ་བ་སྐོར་གཅིག་གི་ནང་མི་འདུ་བའི་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། དོ། དེ་ཡིན་ཙང་ང་རང་ཚོ་ཡི་དཔེ་ཕི་གི་བསམ་བློ་བཏང་ཡང་འཆི་བ་མི་རྟག་པ་དེ་ཡོད་ནས་ཁྱེད་རང་ཚོ་དྲན་གྱི་ཡོད། དེ་མ་གཞི་ལུང་པ་རང་རང་སོ་སོའི་ལུགས་སྲོལ་ཡོད། ལུང་པ་རང་རང་སོ་སོའི་ལུགས་སྲོལ་ཡོད། ངས་ན་ནིང་སྔན་མ་ང་ཕི་གི་ཆུང་རྒྱལ་ང་རང་ཕ་ཡུལ་ལ་ཕྱིན། ང་རང་ཕ་ཡུལ་ལ་ཕྱིན་པའི་སྒང་ནས་ངའི་སྤུན་ཀྱག་གིས་གྲོངས། གྲོངས་ཡང་རི་བོ་བདེ་ཆེན་གྱི་གྲྭ་པ་སྐད་བཏང་། ངེད་ཚོ་རོ་ཞེ་དྲག་འཛིན་གྱི་རེད། རོ་དང་འགྲོ་རྒྱུ་ལ་གྲིབ་ཕོག་གི་ཟེར། ཁྱོད་རི་བོ་བདེ་ཆེན་གྲྭ་པ་དེ་ཚོས་རོ་དང་འཛིན་འགྲོ་མ་གྲིབ་ཕོག་གི་ཟེར། ངས་ཡིན་ན་མིན་ན་རོ་ཟ་དགོས་ཀྱི། ད་རེས་ཀྱི་ཤི་སོང་བའི་རོ་དང་ཁྱེད་རང་གི་རོ་ད་ལྟ་ཕར་གྱི་འགྲོ་དེ་ཁྱེད་རང་གི་རོ་རེད་ད། གཅིག་པ་གཅིག་རྐྱང་རེད། དཔེར་ན་ང་ལ་ཆ་ཞོག་འོ། ངས་རོ་མང་པོ་བཤལ་ཡོད་རེད། ཁམས་ནས་བླ་མ་ཆེན་པོ་དེ་རོ་བཤལ་ནི་ང་ད་ཅི་ཡིན་གྱི་རེད། ངའི་གྲྭ་པ་ཆེན་པོ་རོ་མི་བཤལ་ནི་དོགས་པ་ཅི་ཡང་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ལུང་པ་གི་ལུགས་སྲོལ་གྱི་བར་གྱི་དེ་པའི་སྟོབས་ལྡན་ས་དུ་མ་གཏོགས་པའི་དགེ་འདུན་རྣམ་པ་ཚོས་བཞག་ཡོད་པར་མ་བཤད་ན་འགྲིག་གི་རེད་ད། འོན་ཀྱང་རོ་བཤལ་འདུག་གི་རོ་མ་བཤལ་ན་རོ་བཤལ་ས་ལ་ཕྱིན་བྱས་མིག་གིས་བལྟས་ཀྱི་ན་རང་ཉིད་འདི་ལྟ་བུ་ཞིག་འགྱུར་གྱི་རེད་སྙམ་པའི་འོ་དེ་འཆི་བ་མི་རྟག་པ་དེ་དྲན་ཡོད། དེ་མ་ཟད་རང་གི་དཔེ་དེ་འདྲའི་བསམ་བློ་བརྒྱུད་ནས་མ་བཏང་དེ་བྱས་ཙང་ཨེ་ནི་དཔེ་དེ་སེམས་རྒྱུད་དེ་འབྱུང་པོ་རྡོ་རྒོད་ལྟ་བུ་རྡོ་ལྟ་བུ་དེ་འདྲ་ཆགས་ཡོད། ཨེ་ནི་དེ་ལས་ཁང་པའི་ནང་སྡོད་ཐུབ་ནས་ག་ས་ག་ལ་འཁྱམ་དགོས་ངེས། དེ་ནི་ དེ་མ་སོང་བ་གཅིག་གིས་ང་རང་ཚོ་དལ་བའི་རྟེན་ལ་སྙིང་པོ་བླངས་ནས། ཚེ་མཇུག་ཤི་བའི་སྒང་ལ་ཨེ་ནི་དེ་རང་ཉིད་དེ་སྐྲག་མི་དགོས་པ་ཅིག་དང་ཞེད་མི་དགོས་པ་ཅིག་སྐད་ཆ་ཞིག་འདུག་མི་ཤི་ཚར་བའི་མཇུག་ལ་ཨེ་ནི་པ་ངའི་རྩ་ལ་ཡོང་གི་བླ་མ་ཚོ་སྐུ་མདུན་ལ་ཡིན་ན་ང་དེ་ཅི་ཅི་ཤི་དགོས་དེ་པས་ངན་སོང་ལ་མ་བཏང་རོགས་གནང་། བླ་མ་ལ་སེམས་འཇུག་ཞུ་རྒྱུ། ངས་འོ་ཡ་ཞུ། ངས་བཏང་གི་མ་རེད། ངས་བཏང་དགོས་དོན་མེད་ཨ། ངས་སུ་ག་རེ་བྱས་ངན་སོང་ལ་བཏང་དགོས། རེད་བ། ཁོ་རང་ཕྱིན་ན་ཕྱིན་པ་རེད་མ་གཏོགས་ཏེ། ཨེ་ནི་པས་ངས་བཏང་ནས་ངའི་དབང་ཆ་གཅིག་དང་མ་བཏང་ངའི་དབང་ཆ་རེད་ང་ཡོད་མ་རེད། ཁོ་རང་ཕྱིན་ན་ཕྱིན་པ་རེད། རེད་བ། ད་བླ་མ་གཅིག་འོ་ཡ་ཡ་ཟེར་དེ་རྫུན་མ་རེད། མ་ཡིན་མ་རེད། འོ་ཡ་ཡ་དེ་བླ་མས་ཡང་ངན་སོང་ལ་མ་བཏང་གི་མ་རེད། དེ་ཁོ་རང་ཕྱིན་ན་སྡིག་པའི་དབང་གིས་ཁོ་རང་ཕྱིན་ན་ཕྱིན་པ་རེད་མ་གཏོགས་ཏེ། ཨེ་ནི་རྒྱུན་ནས་ཁོ་རང་འགྲོ་དགོས་ན་ཨེ་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་སེམས་ཅན་གྱི་དོན་ཁོ་ན་ཡིན་ཟེར་བ་རེད། ཨེ་ནི་དམྱལ་བ་ཞིག་ཡོད་མེད་དེ་འདུག་བ་རེད། མི་གཅིག་ཤི་ན་སྟོན་པས་ཀྱི་དེ་ནི་ཕྱག་ལ་ཡར་དེ་བླངས་ཏེ་སྡོད། མཐོང་ན་སྡིག་པ་ཆུ་ཡིས་མུན་སེལ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཡིད་ཀྱི་རྟོག་པ་ཡན་ལ་སྤོ་ནས་ཏེ། ཆུ་ཡིས་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། འོ་དེ། དེ་ཡིན་ཙང་རེད་པས། དེ་རེད། ཨོ་ལེ། ཤི་ནས་ངན་སོང་དུ་ལྷུང་ན་ནི་ཚ་གྲང་བཀྲེས་སྐོམ་བཀོལ་སྤྱོད་བླུན་ཞིང་གཏི་མུག་པ་སོགས་སྡུག་བསྔལ་བཟོད་གླགས་མེད་པར་མྱོང་དགོས། ཆོས་ཀྱི་སྒྲ་ཡང་ཐར་པར་དཀའ། གནས་དེར་སྐྱབས་བཙལ་ཡང་མི་རྙེད། བརྒྱ་ལ་དེ་འདྲའི་གཏན་ཚིགས་ཙམ་གྱི་སྡུག་བསྔལ་འབའ་ཞིག་ལས་མ་འདས་ཏེ། མི་རྣམས་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། འོ་ལེ། བར་མ་ཆད་དུ་ཡོད་ཀྱང་སྔགས་པ་རྣམས་ནི་འཆི་འཕོ་ལྟུང་བའི་སྡུག་བསྔལ་སོགས་ཡོད། མདོར་ན་རིགས་དྲུག་གི་ས་གང་དུ་སྐྱེས་ཀྱང་ལས་དང་ཉོན་མོངས་པའི་གཞན་དབང་ཅན་དུ་སོང་སྟེ་རང་དབང་མེད་པར་འཁྱམས་སུ་སྡུག་བསྔལ་འབའ་ཞིག་གིས་མནར། རང་ཉིད་སྡུག་བསྔལ་གྱིས་མནར་བ། དེ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར། སྡུག་བསྔལ་གྱིས་མནར་བའི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་གྱི་མ་ཤ་སྟག་ཡིན། མ་མ་བྱས་པ་གཅིག་ཀྱང་མ་བྱས་པ་ལ་རང་སེམས་མེད། མ་ནམ་བྱས་རེས་ཀྱི་ཚེ་འདི་ཡི་མས་དྲིན་གྱིས་བསྐྱངས་པ་ལྟར་དྲིན་གྱིས་བསྐྱངས་པའི་དྲིན་ཤིན་ཏུ་ཆེ། དྲིན་ཤིན་ཏུ་ཆེ། དྲིན་ཅན་གྱི་མ་འདི་ལ་བདེ་བ་འདི་སོགས་གླང་པོ་གོ་ལོག་ཏུ་སྐྱེས་པའི་སྡུག་བསྔལ་འབའ་ཞིག་མྱོང་བ་ལ་བདེ་བའི་ཐོག་སྐད་ཅིག་ཀྱང་མི་སྡུག་པའི་སྙིང་རྗེ་སྐྱེས། མ་འདི་ལ་བདེ་བ་ཕུན་སུམ་ཚོགས་པ་དང་ལྡན་ན་ཅི་མ་རུང་། སྡུག་བསྔལ་མཐའ་དག་དང་བྲལ་ན་ཅི་མ་རུང་སྙམ་དུ་བྱམས་སྙིང་རྗེའི་ཤུགས་དྲག་ཏུ་བཏང་། ད་ཕྱི་ད་དུ་ངན་སོང་མི་འགྲོ་དགོས་པ། ཚ་དམྱལ་དང་གྲང་དམྱལ། བཀྲེས་སྐོམ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་ང་རང་ཚོ་ལས་འབྲས་རེད་ཅེས། དཔེར་ན་ང་རང་ཚོ་དེང་སང་དེ་དམྱལ་བ་ཟེར་བ་དེ་མིག་གིས་མངོན་སུམ་དུ་མཐོང་རྒྱུ་འདུག་བ། ག་རེ་ཟེར་ན་ང་ག་ས་ག་ལ་འགྲོ་དགོས་འདུག་བ། ས་ཕྱོགས་གཅིག་ན་དེ་ནས་ཕྲུ་གུ་ཞིག་སྐྱེས་འདུག་བ། ཕྲུ་གུ་དེ་སྐྱེས་ནས་ཕྲུ་གུ་དེ་སྐྱེས་ནས་ད་བར་དེ་ལོ་གཉིས་ན་གསུམ་ན་ཅིག་ཕྱིན། དེ་ཕྲུ་གུ་དེ་ག་ཚོད་ཨ་ནི་དཔེ་དེ་གྲོད་ཁོག་ལ་དེ་དེ་དང་ཞིག་སྐད་ཕར་ལོག་ནས་ཨ་ནི་དཔེ་དེ་ཨ་བོ་ད་དང་ཞིག་གི་དབུས་སྐད་ཕར་ལོག་མགོ་ཆད་ཨ་ནི་དཔེ་དབུ་མའི་དྲང་ནས་དེ་ང་རང་ཚོ་དེ་གསོལ་ཇ་ཁྱི་ས་གི་དེ་དཔེ་ཇ་ས་དུ་བ་དེ་གི་ཚིག་མགོ། ལག་པ་དེ་ཚོ་མཛུབ་མོ་དེ་ཚོ་རིང་བཞག་པ་ངས་ཐོག་གང་བྱས་སོང་། འདི་ཚོ་ཕ་བོ་ཞེ་བོ་ཅིག་རེད། ཨེ་འདྲ་ཨ་མས་དབང་དུ་སྙིང་རྗེ། ཨེ་དེ་དེ་ཁོ་རང་གྲོད་ཁོག་ལྟོགས་པའི་སྒང་ནས་ཁོ་རང་ལག་པ་ལ་བ་གོག་གང་དེ་འདྲས་བྱས། དེ་དེ་ལས་ཀྱང་ཨེ་ནི་དེ་ཅིག་ག་ཟེར་རེད་ཅིག་ད་དེ་འདྲས་ཅིག་ན་ད་དེ་ག་ཟེར་རེད། སྦུ་གུ་ཟེར་གི་འདུག་བ། ད་ཁྱེད་རང་ག་ཟེར་རེད་མི་ཤེས། ཅིག་སྦུ་གུ་ཟེར་གི་འདུག་བ། སྦུ་གུ་ཟེར་གི་འདུག་ཨ། དོམ་བུ། མ་ནི་མ་ཚང་མས་རྐྱང་པ་ཡིན་ན་རྡོག་རྡོག་ཏུ་དེ་གི་ཕྱི་ཡོད་རེད་བ། དེ་ཡིན་ན་སྔ་མ་གོང་མ་རྣམས་ཀྱིས་ཐེག་པ་མཆོག་གི་ལམ་ལ་ངེས་པར་ཡོད་པར་བགྲོད་འདོད་པ་རྣམས་ཀྱིས་འདི་ལྟ་བུ་བླ་མའི་རྣལ་འབྱོར་ལམ་གྱི་གཙོ་བོ་བྱེད་ཀྱི་མན་ངག་འདི་ལྟ་བུ་གདམས་པ་ཚང་བ་ལ་འབད་པ་རིགས་སུ་གདམས་པ། དེ་ང་རང་ཚོ་རྗེས་འཇུག་གི་གདུལ་བྱ་རྣམས་ལ་གདམས་པ་རེད། འོ་ཡ་ཧ་གོ། དེ་ཡང་གདམས་པ་འདི་ཉམས་སུ་ལེན་པ་ལ་རྟེན་ཇི་འདྲ་ཞིག་དགོས་སྙམ་ན། ཧ་གོ། གདམས་པ་འདི་ཉམས་སུ་ལེན་པ་ལ་རྟེན་ག་འདྲ་ཞིག་དགོས་རེད། དེ་ལ། ལམ་ཐུན་མོང་བའི་རྒྱུད་ལེགས་པར་འདྲེས་ཏེ། བདེ་གསང་འཇིགས་གསུམ་གང་རུང་ལྟ་བུ་བླ་མེད་ཀྱི་དབང་བཞི་ཡོངས་སུ་རྫོགས་པ་ཚར་གཅིག་དགོས། བླ་མའི་རྣལ་འབྱོར་འདི་བསྒོམས་པའི་ཚེ་རང་ཉིད་ལྷ་ཡི་རྣལ་འབྱོར་དང་སྣོད་བཅུད་དག་པའི་རྟེན་དང་བརྟེན་པར་མོས་པ་དང་། ཚོགས་ཞིང་གི་གཙོ་བོ་བླ་མ་ཚངས་པ་རྡོ་རྗེ་དང་སེམས་དཔའ་སུམ་བརྩེགས་ཀྱིས་འདུས་པའི་ལུས་དཀྱིལ་དང་ལྷ་ཚོགས་དང་འཁོར་དུ་བདུད་རྩི་ཞི་བའི་དཀྱིལ་འཁོར་དང་བཅས་པ་གསལ་འདེབས་པ་དང་། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཡིན་ཞེས་འདི་བསྒོམས་པའི་ཚེ་རང་ཉིད་ལ། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ཟེར་བ་རོ། དེ་ག་རང་ཉིད་ལྷ་ཡི་རྣལ་འབྱོར་དུ་ལྡན་པ། རང་ཉིད་ལྷ་ཡི་རྣལ་འབྱོར་དུ་ལྡན་པ། སྣོད་བཅུད་ཐམས་ཅད་ནུས་པ་དག་པའི་རྟེན་དང་སྣོད་ཐམས་ཅད་གཞལ་ཡས་ཁང་དང་བཅུད་ཐམས་ཅད་བ་དང་ལྷ་ཉིད་ཀྱི་རྣམ་རོལ་དུ་རོལ་བ། སྣོད་བཅུད་དག་པའི་རྟེན་དང་བརྟེན་པ་བྱ་བ། དེ་འདྲ་བསམ་བློ་བཏང་། ཚོགས་ཞིང་གི་གཙོ་བོ་ཡང་བླ་མ་ཚངས་པ་རྡོ་རྗེ་འཆང་དེ་སེམས་དཔའ་སུམ་བརྩེགས་ཅན། སེམས་དཔའ་སུམ་བརྩེགས་ཅན། དེའི་དེ་ནི་སྐུ་ལུས་ལ་དེ་ནི་ལུས་དཀྱིལ་དང་ལ་སོགས་བཀོད། འཁོར་དུ་རྒྱུད་སྡེ་བཞི་ཡི་དཀྱིལ་འཁོར་དང་བཅས་པ་ལ་གསལ་འདེབས་པ་དང་། འཁོར་དུ་རྒྱུད་སྡེ་བཞི་ཡི་ལྷ་ཚོགས་ལ་གསལ་འདེབས་པ་དང་། འོ་རེད། དེ་ནས་བླ་མེད་ནས་བཤད་པའི་ལས། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཤིན་ཏུ་གསང་བ་རྣམས་འབུལ་བ་དང་། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། ཧ་གོ། དེ་ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་དང་། དེ་ལྟར་ནི་མཇུག་ལ་མ་ད་རེས་རིམ་པ་བཞིན་དུ་ཡོང་གི་རེད། ལམ་རིམ་པ་གཉིས་དགག་ཚུལ་དེ་སྟོན་པ་ཡིན་ལ། འདི་ལྟ་བུ་བླ་མེད་ཀྱི་གསང་བ་མཐར་ཐུག་པ་རྣམས་ཉན་པ་དང་སེམས་པ་དང་སྒོམ་པ་ལ་དབང་བཞི་རྣམ་པར་དག་པ་ཐོབ་དགོས་ཀྱི། འདི་ལྟ་བུ་བླ་མེད་ཀྱི་དེ་ནི་མཐར་ཐུག་པའི་དེ་ནི་གསང་བ་མཐར་ཐུག་པ་ཉམས་ལེན་གྱི་གནད་འགག་དེའི་ནང་གི་གཙོ་བོ་དེ་ག་ཟེར་ན། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་མཆོད་པ་བཞི་སྟེ། གསང་བ་མཐར་ཐུག་པའི་གི་དེ་ནི་པའི་ཉམས་ལེན་དེ། ཧ་གོ། ང་རང་ཚོ་འཕགས་པའི་ཚུལ་དུ་ལུགས་ལ་མཆོད་ཡོན་འཕགས་པའི་མཆོད་ཡོན་བླ་རེ་དང་མཆོད་ཡོན་གུས་པའི་འོད་ཟེར་རབ་བཀྱེ་ཞིང་། མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་རྒྱལ་བ་སྲས་བཅས་མཆོད་ཅེས་དེ་འདྲའི་འདྲ་པོ་ཡོད། ང་རང་ཚོ་གསང་སྔགས་ཀྱི་སྐབས་ལ། ཧ་གོ། པགས་པ་རྣམས་ཀྱི་གསེར་གྱི་ས་གཞི་དང་། ཁྲག་ཆེན་བདུད་རྩིའི་ཆུ་ཡིས་ཆག་ཆག་བཏབ། དེ་གཅིག་རྣམ་དག་སེམས་ཀྱི་ཆུ་གཏེར་ཆེན་པོའི་དབུས། རྒྱ་ཆེན་ཡུལ་ལུང་མང་པོའི་རྩ་བ་ལས་དེ་དང་གཉིས། ཧ་གོ། དེའི་འགྲོ་ལ་དེ་ནི་དེ། གསང་བའི་འཁོར་ལོ་ཨིནྡྲ་ནཱི་ལ་དང་། ཤིན་ཏུ་མོ་ལ་རྡོ་རྗེ་ཕྲེང་བ་ནི་བ་དེ་གཅིག་རེད། ཧ་གོ་སོང་ཨ། འོ་དེ་ཡིན་ཙང་དུས་གསུམ་གྱི་མཆོད་པ་དེ་ཧ་གོ་བ་ཅིག་དབུ་མ་ཐག་པ་གསང་སྔགས་ཀྱི་ལམ་གྱི་ཡན་ལག་ཕྲ་མོ་རེ་ཡང་བསྟེན་དུ་མི་རུང་བ་སོང་། གསང་སྔགས་ལམ་གྱི་རིམ་པ་དེ་དེ་ནི་དབང་མ་ཐོབ་པ་ལ་བསྟེན་དུ་མི་རུང་བ་རེད་ཅེས་དང་གསུངས་ཡོད། དེ་ཡིན་ཙང་ངས་ད་རེས་ལྷ་13་གྱི་དབང་ཐོབ་དགོས་རེད་ཟེར་ཡ་གི་གནད་འགག་དེར་ཐུག་པ་རེད། དཀྱིལ་འཁོར་ལ་འཇུག་པའི་ཚེ། བླ་མས་ཀྱང་དབང་བསྐུར་བའི་ཚེ་དཀྱིལ་འཁོར་ལ་འཇུག་པ་དེའི་ཚེ་ཡང་། དེའི་ཚེ་ལ། བླ་མ་ཉིད་ཀྱིས་ཁྱོད་ལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་འགྱུར་གྱི། འོ་ལེ། ཁྱོད་ཀྱིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོག་ཏུ་རུང་བའི་དཀྱིལ་འཁོར་འདི་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་ཞིང་མ་དད་པ་རྣམས་ལ་ཡང་མ་ཡིན་ནོ་ཟེར་ཏེ་གསང་སྔགས་དང་། དཔེར་ན་རྒྱལ་པོ་ཆེན་པོ་འདྲ་ཡོད་ན་རྒྱལ་པོ་དེའི་ནང་ཡོད་པའི་ནང་བློན་ལ་སོགས་པ་ཚོ་ལ་ནང་གི་སྐད་ཆ་དེ་ཕྱིར་བཤད་མི་ཆོག་པ་གདམས་ཡོད་པ་དཔེ་དེ་ནང་བཞིན་གྱི་མ་དད་པ་རྣམས་ལ་ཡང་མ་ཡིན་ནོ། ཨ་ལེ། གསང་སྔགས་ཀྱི་ལམ་འདི་ལ་མ་དད་པ་དང་ཨ་ལེ་དེ་འདྲ་ལ་དེ་འདྲ་མ་ཡིན་ནོ་གསུངས་པ་རེད། དེ་སྲིད་མི་ཉན། དོན་དུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་ཤིག་གཟུགས་ཀྱི་དེ་ལ་ངས་ཁྱོད་ལ་རྡོ་རྗེ་ཞེས་སྤྱོད་པ་ནི་ཡེ་ཤེས་དང་གི་ཆོས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པ་ནི་དངོས་གྲུབ་རིགས་རྣམས་བསམ་མི་ཁྱབ་ཅེས་བསྐུལ། ཁྱོད་ཀྱིས་ཀྱང་འདི་དཀྱིལ་འཁོར་མ་གཏོགས་ན་ཀྱང་འདི་ལ་སྨྲ་བ་ནི་ཁྱོད་དམ་ཚིག་ཉམས་པ་ཞིག་ལྟར་ཡིན། དེ་ག་རེ་ན་ཕན་ཡོན་གྱི་སྒོ་ནས་བཏང་བ་རེད། དེ་རེད། འདི་ནི་ཁྱོད་ཀྱི་དམ་ཚིག་གི་དུས་དེ་ག་དེ་ཙམ་དུ་གསོ་བར་རུང་བ་ལ་འདི་ཁྱོད་ཀྱི་མགོ་བོ་འགེམས་པར་འགྱུར་རོ་ཟེར་ཏེ་དེར་ཉེས་དམིགས་ཀྱི་སྒོ་ནས་དམ་ལ་བཞག་ཞེས་དབང་མ་ཐོབ་པ་ལ་དཀྱིལ་འཁོར་གྱི་གཟུགས་ཡུལ་ལ་སྟོན་པ་ཙམ་ལ་བྱས་མེད་པའི་དམ་བཅའ་ལྟ་བུ་མཛད་ན། དབང་མ་ཐོབ་པ་ལ་དཀྱིལ་འཁོར་གྱི་གཟུགས་ཡུལ་ལ་སྟོན་པ་ཙམ་ལ་ད་བྱ་རྒྱུ་མེད། དམ་བཅའ་ལྟ་བུ་རེད། ད་ནི་དེ་རིང་ཁ་སང་ད་ག་ས་ག་ལ་དཀྱིལ་འཁོར་ཡོད་རེད་ལ་མང་ས་ཡིན་ན་ནི་ག་བ་རེ་གཅིག་རེད་པས། ང་རང་ཚོ་ཨ་རག་རེད་ག་རེ་ཨ་རག་ཅིག་གི་ཤེལ་དམ་གྱི་དེ་ནི་གི་ཤུབས་ལ་དཀྱིལ་འཁོར་དང་ཨ་ནི་དེ་འདྲ་མང་པོ་འདུག་བྲིས་བཞག་འདུག་བ། ད་དེ་རིང་ཁ་སང་འདི་གང་གི་ཐང་ག་ལ་འདུག་པ་འདི་ཚོ་གང་ག་ཡིན་ན་སྤྱིར་ན་བོད་མི་རིགས་ཀྱི་ལག་རྩལ་རེད། བོད་མི་རིགས་ཀྱི་རིག་གནས་ལག་རྩལ་རེད། ཁོ་ཚོ་ནང་པའི་གི་ཆོས་ལ་ག་ས་ག་ལ་སྐྱེས་པའི་ཁ་དུ་བོ་ཞིག་ཡོད་རེད། འུ་ཚོ་བོད་མི་རིགས་ཀྱི་ལག་རྩལ་དང་འདི་ཚོ་ག་དྲིལ་བསྒྲགས་བྱེད་ཀྱི་ཡིན་ཟེར་བ་རེད། ཨ་ལེ། གང་ག་དེ་སྒྲ་ཡག་རེད། དེ་ལ་སྒྲ་འཁྱོག་པ་གཅིག་དང་མ་འཁྱོག་པ་གཉིས་ཡོད་པ་ཞིག་དགོས། ཨེ་ནི་འདི་འདྲའི་ལག་རྩལ་ཡོད་ན། ཨེ་ནི་འདྲ་མི་འདྲ་རྣམ་པ་སྣ་ཚོགས་འབྲི་ཆོག་དགོས་པ། ཡུལ་སྒྲུང་ལ་སོགས་པ། རི་རབ། རིའི་རྒྱལ་པོ་རི་རབ། རི་རབ་གཉིས་སུ་སྦྱོར་བ་སྟེ། རེད་བ། དུས་འཁོར་ནས་བཤད་པའི་རི་རབ་དེ་ཚན་རིག་དང་མཐུན་པ་རེད་བ། མངོན་པ་མཛོད་ནས་བཤད་པའི་རི་རབ། དེ་ཚོ་གི་རི་རབ་ཀྱི་གླིང་བཞི་གླིང་ཕྲན་ལ་སོགས་པ་དེ་ཚོ་བྲིས། ཡུལ་སྒྲུང་ལ་སོགས་པ་དེ་ཚོ་བྲིས། བོད་མི་རིགས་ཀྱི་གཤིས་ལུགས། གོམས་གཤིས། འགྲོ་སྟངས་དེ་ཚོ་གང་ག་བྲིས་ཡོད་མ་གཏོགས་ཡིན་གཅིག་མིན་གཅིག་གི་དཀྱིལ་འཁོར་གཅིག་དང་ཡིན་གཅིག་མིན་གཅིག་གི་དཔེ་དེ་འདྲས་བྲིས་མ་རེད་ཡོད། ངས་བལྟས་ན། ཧ་གོ། གུང་ཁྲན་ཏང་ཡོན་ལ་ཡང་ཏང་ཡོན་གྱི་ཁོ་རང་ཚོ་མ་གཏོགས་གོ་མི་ཆོད་པ་འདུག་བ་རེད། ཨ་ནི་ང་རང་ཚོ་གི་གཞན་ལ་བསྟན་མི་ཉན་འདི་ཡིན་མི་ཆོག་པ་ཁ་ན་ཁོ་ཚོ་ཡོད་ཆོག་ནས་མི་ཉན་པ་ལ་ང་རང་ཚོ་ཡིན་མི་ཆོག་དེ་ག་ཡིན། ཧ་གོ། དེ་ཡིན་ན་ང་རང་ཚོ་བསམ་བློ་ཟེར་ཡ་འདི་གང་ག་ལ་ཁྱབ་རྒྱ་ཆེ། གང་ག་ལ་དཔེ་ཅི་ཅི་ཅི་དེ་འདྲ་ཅིག་ཅིག་དེ་ག་འདྲ་ཡིན། འོན་ཀྱང་བོད་མི་རིགས་ཀྱི་ལག་རྩལ་དང་བོད་མི་རིགས་ཀྱི་དེ་ནས་དཔེ་རིག་གནས་ལ་སོགས་པ་དེ་ཚོ་ཞེ་པོ་ལ་འཕེལ་རྒྱས་གཏང་གི་ཡོད་ཟེར་གྱི་ཡོད་ཟེར་ན་དེ་བཏང་ན་དེ་འགྲིག་རེད། དེ་ནས་སྔོན་ཆད་ཀྱི་བོད་མི་རིགས་ཀྱི་རིག་གནས། བོད་མི་རིགས་ཀྱི་རིག་གནས་དེ་གོང་འཕེལ་གཏང་གི་ཡོད་ཟེར། ཡོད་ན་སྔོན་ཆད་ཀྱི་རིག་གནས་ཤེས་མཁན་དང་ད་ལྟ་གི་རིག་གནས་ཤེས་མཁན་གཉིས་བསྡུར་ན་ག་རེ་དགའ་རེད། རེད། ངས་ན་ནིང་སྔོན་མ་གཅིག་ལ་དེ་ནས་པའི་སློབ་གྲྭ་ཞིག་གི་དེ་ནས་པའི་ཞོ་གྲངས་ཤིག་ལ་པའི་མཁས་པ་ཞིག་གི་ཞིག་ལ་དྲིས་ནས་གང་ཟག་ག་རེ་རེད་ཟེར། མི་རེད། ད་དེ་ངས་དབུགས་རྒྱག་གི་འདུག་ངས་ཅི་ཡོད་པ་ཡིན་ན་ཨ་ནི་མི་ཡིན་ན་གང་ཟག་ཡིན་ན་མི་ཡིན་པས་ཁྱབ། ཁྱབ་ན་དུས་འོ་ལེ་གཡག་ཆོས་ཅན། མི་ཡིན་པ་དང་གང་ཟག་ཡིན་པའི་ཕྱིར། ཁོ་གསུམ། རེད་པ། འོ་ལེ། གང་ཟག་ཟེར་ན་སྲོག་ལྡན་གྱི་སྐྱེས་བུ་ལ་གང་ཟག་ཟེར་དགོས་མ་གཏོགས་ཏེ། འོ་ལེ། མི་ལས་ཟེར་ན་འགྲིག་གི་མ་རེད། གང་ཟག་དེ་བྱེ་བྲག་གང་ཟག་ག་རེ་རེད་ཟེར་ན་སྲོག་ལྡན་གྱི་སྐྱེས་བུ་རེད། དེའི་བྱེ་བྲག་ག་རེ་ཡོད་ཟེར་ན་མི་ཟེར་ན་ཆོག་པ་ཡིན། དེ་རེད་མ་གཏོགས་གང་ཟག་ཡོད་ཟེར་དུས་མི་རེད་ཟེར་ན་དེ་འགྲིག་གི་མེད་པ། ཁོ་རང་ལྟོས་ཁོ་སུམ་ཚིག་རེད་དེ། རེད་མ། འོ་ལེ་འདུག་རེད། དེ་ཡིན་ད་ནི་པའི་ངས་གོང་དུ་བཏང་དགོས་ན་གཏིང་དཔག་གི་རང་ཉིད་རྒྱལ་བའི་གསུང་རབ་ཀྱི་གཞུང་ལུགས་ལ་དངོས་གནས་དྲང་གནས་ཀྱི་རིག་པའི་བརྡར་ཤ་བཅད་ནས་ཡག་པོ་བྱེད་དགོས་ཟེར་ན། ཁ་ཤས་རྩོད་པ་རྩོད་ཐུབ་པ། ཁ་ཤས་རྩོད་པ་རྩོད་པའི་ཨ་ནི་པའི་ལག་པས་ཁྱེར་ཏེ་འོ་ན་སྟོང་ཉིད་ཀྱི་སྒྲ་དགོས། ལག་པ་འདི་ཚོ་མང་ཆེ་ངན་སོང་གི་སྒོ་ཕྱེ་ཆོག་འདི་ཐར་པའི་ལམ་ལ་ཡར་ལྟ་འོས་སུ་འགྲོ། ཁ་ཤས་ལ་ལག་པ་བསྡད་ཀྱང་ཉམ་ཆུང་ལ་དོ་ཞིང་། དེ་ཁྱེད་ཀྱིས་རྩོད་པ་བྱས་ཀྱང་ཁྱེད་ང་ཚོ་ཁྱེད་ང་ཚོ་དགོངས་པ་ཡར་ཞུ་དེ་ནི་ཡིན་པ་ལྟ་འོས་སུ། རེད་བ། ཨེ་ཡ། དེ་ལ་མི་ཁ་ཤས་ཀྱིས་ཅི་ཅི་ཡིན་ག་ཐ། ཞི་བ་གི་ཉམས་ལེན་ཡོད་པའི་ཁུལ། སྐུ་ཚེ་ཞིག་ཨ། ང་ལ་ཁོ་ནི་ཁོ་རང་ཚོ་གི་འབྲེལ་བ་ཡོད། འོ་དེ་ཡིན་ན་ནི་དེ་འདུག་དེ་དག་ལ་བསྟན་ན་མི་དབང་མུ་སྟེགས་དགོས། དེ་ཡིན་ན་རྒྱ་གར་ལ་སྐྱེ་ཡུལ་རྡོ་རྗེ་ཕྲེང་བ་ལས། དབང་བསྐུར་བ་ནི་གཙོ་བོ་དངོས་པོའི་དམ་ཚིག་རྟག་ཏུ་ལ་ང་ཡི་ཇི་བཞིན་དོན་ཡིན་གྱི་དེ་ཆོས་ཐ་མར་ཡང་དག་རེད། ཐ་མར་སློབ་མ་གང་ཡིན་སློབ་མའི་ཡང་དག་དབང་བསྐུར་ན་རྫོགས་པའི་རིམ་པའི་སྣོད་ཡིན་ན་དེ་ཡི་ཚེ་ན་སྣོད་ཀྱི་སྣོད་དུ་གྱུར་རེད་བ། ཡང་དག་དབང་བསྐུར་ཅི་ཨེ་ན་རྒྱུ་སྦྱོར་རྒྱུད་ཀྱི་དོན་ཤེས་ཀྱང་སློབ་དཔོན་རྣམས་ལ་ཁུངས་དང་མི་རིགས་དམྱལ་བ་ཆེན་པོ་བསྐུར། དབང་བསྐུར་མེད་ན། རྣལ་འབྱོར་པ་དེས་གསང་སྔགས་ཀྱི་ལམ་གྱི་རིམ་པ་དེ་དག་པའི་གོ་བ་ལེན་གྱི་ཤེས་ཀྱི་ཡོད་ན་ཡང་། དམྱལ་བ་ཆེན་པོ་གི་གནས་སུ་འགྲོ་གི་རེད། དབང་མ་ཞུས་པ་རེད་བ། འོ། ཞེས་དང་། ཇི་ལྟར་སེང་གེའི་འོ་མ་ནི་ས་ཡི་མི་ཚོས་བཞག་མི་བྱ། དེ་བཞིན་རྣལ་འབྱོར་ཆེན་པོ་དེ་སྣོད་མིན་དག་ལ་གཞན་མི་བྱ། ཇི་ལྟར་སེང་གེའི་འོ་མ་ལྟར་དུ་ཡོད་ན་ས་ཡི་མི་ཚོས་དབུལ་བར་མི་བྱ། དེས་ན་རྣལ་འབྱོར་ཆེན་པོ་གི་རྒྱུད་བླ་མེད་ཀྱི་རྒྱུད་དེ་སྣོད་མིན་གྱི་དག་ལ་དེ་ལས་སྟོན་པར་མི་བྱ། སྔོན་མ་སྐད་ཅིག་དེ་ལ་ཚེ་འདི་དང་ཕ་རོལ་ཏུ་ནི་ཅི་བྱེད་པ། ཕྱག་རྒྱའི་ཐིག་ལེ་ལ། དང་པོ་རིགས་ཀྱི་གང་ཚེ་སྐབས་ལས་ཀྱི་དབང་རྣམས་ཀྱིས་ནི་བསྐུར། དེ་ཚེ་གསང་ཆེན་ཤེས་རབ་ངེས་པར་སྣོད་དུ་གྱུར་པའོ། ཨ་མའི་ནང་ནས་དངོས་གྲུབ་ལེན། རྗེས་མ་དེ་ལ་མ་ངེས་ལྟར། འོ་དེ་སུ་བྱེད་དོ། དེ་བཞིན་དུ། རྒྱུད་སྡེ་བཞི་ནས་དབང་མ་ཐོབ་པ་ལ་སྔར་གྱི་གསང་བ་བསྟན་དུ་མི་རུང་དམ་བཅའ་ཤིན་ཏུ་ཆེ་བ་མཛད། ད་ལྟ་ཡི་ལེགས་པར་བྱས་འདུག་པ། རྗེས་སུ་ཡང་ཁུངས་རྣམས་དྲངས་ན་མང་དུ་རྫོགས་པའི་རྒྱུད་ཉིད་ལ་བརྟེན་ནས་ཤེས་པར་བྱའོ། མདོ་སྔགས་གཉིས་ཀྱི་ལམ་འདི་ཉིད་ཡོངས་སུ་རྫོགས་པའི་བླ་མ་རྣམས་ཀྱིས་འདི་ཡི་སྣོད་རུང་དུ་གྲུབ་པ་ལ་དབང་ཡང་རྒྱུད་སྡེ་འོག་མ་ཙམ་གྱི་དབང་ཐོབ་པ་ཙམ་གྱིས་མི་ཆོག་གི། བླ་མ་རྣམས་ཀྱི་ལམ་དུ་རྟོགས་སུ་བྱེད་ཡ་དེ་རྒྱུད་སྡེ་འོག་མ་གསུམ་གྱི་དབང་ཐོབ་ན་འགྲིག་གི་མ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར། དེ་ལ་དཔེར་ན་རྟོགས་རིགས་ཀྱི་དབང་ཐོབ་པ་ཙམ་ལ། འོ་དེ་ནས་བླ་མ་རྣམས་ཀྱི་ལམ་གྱི་སྲོག་ཏུ་ཕྱེ་ནས་འདི་ལྟར་འདི་དང་ཡང་མ་འདྲ་བའི་ལམ་གྱི་རིམ་པའི་ཉམས་ལེན་བྱེད་རྒྱུ་དེ་དེ་ཡང་བཤད་ཆོག་གི་མ་རེད། ཧ་གོ། བཤད་ཆོག་མ་རེད། དཔེར་ན་ང་རང་ཚོ་ལ་དབང་མང་པོ་བསྐུར་གནང་རེད་བ། དབང་མང་པོ་བསྐུར་རྒྱུ་ག་རེ་རེད་ཟེར་ན། རྟ་བོང་གཅིག་གིས་ཆོག་པ་རེད། རྟ་བོང་གཅིག་གིས་ཆོག་པ་རེད། དེ་ཡིན་ན་བླ་མེད་ཀྱི་རྟ་བོང་གི་མི་གཞན་གཅིག་ལ། བྱ་རྒྱུད་དང་སྤྱོད་རྒྱུད། རྣལ་འབྱོར་རྒྱུད་དེ་ཡང་རྟ་བོང་མེད་ན་ཡང་ཆོག་ཡོད་ན་ཆོག་རྟ་བོང་བྱས་ན་ཁོ་ཐག་ཆོག་པ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་རྟ་བོང་དེ་དེ་སྔ་ཐབས་མྱོང་ཡོད་ན། བླ་མེད་ཀྱི་རྟ་བོང་ཐབས་མེད་ན་ཡིན་གཅིག་མིན་གཅིག་བླ་མེད་ཀྱི་རྟ་བོང་ཐབས་དགོས་མ་གཏོགས་ཏེ་བླ་མེད་ཀྱི་དབང་བསྐུར་མི་ཆོག་དེ་ཁོ་ནི་ཐུན་མོང་གི་ཁྱད་པར་རེད། དེ་ག་རེ་ཐུན་མོང་གི་ཁྱད་པར་དེ་གང་ལས་བྱུང་བ་རེད་ཟེར་སོང་ན། ད་དེ་ཚོ་ན་མོ་རོ་གན་ས་རེད་ན། རྟ་བོང་གི་སྐབས་ལ་བླ་མེད་ཡིན་ན། སློབ་མ་ན་རེ་རེ་དེ་འོ་དེ་ཡིན་ན་ག་རེ་ཡིན་དགོས་ཟེར་ན་ཀུན་སློང་བཅོས་ཤིང་ནང་དབང་བསྐུར་བ། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ་དེ་ཀུན་སློང་གི་སྐབས་ལ་ས་སྐྱེ་མོ་དེ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ། ནང་དབང་བསྐུར་ས་དེ་རྒྱལ་པོའི་སྲས་སུ་རིགས་སུ་བཀྲམ་པ། ག་རེ་ཟེར་སོང་ན། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ། དགའ་ལྡན་གྱི་གནས་ནས་མར་ལམ་ཞུགས་པའི་ཚེ། རྒྱལ་བ་བྱམས་པ་ལ་དབུ་རྒྱན་གྱི་གཏོར་རྒྱུག་ཕུལ་ནས་རྒྱལ་ཐབ་ཏུ་དབང་བསྐུར་བ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཟེར་ན། རྒྱལ་ཐབ་བྱམས་པ་མགོན་པོ་ཞེས་རྒྱལ་ཐབ་ཟེར་དགོས་རྒྱུ་མཚན་དུ་ཕུལ། སངས་རྒྱས་རྗེས་སུ་ལ་རྒྱལ་བ་བྱམས་པ་མགོན་པོ་འཛམ་བུ་གླིང་འདིར་མཛད་པ་12ཀྱི་ཚུལ་བསྟན་པའི་ཚེ། རྣམ་འདྲེན་དེ་ནས་ལྔ་པ་རྒྱལ་བ་བྱམས་པ་རེད། རྣམ་འདྲེན་ལྔ་པ་རྒྱལ་བ་བྱམས་པའི་གི་དེ་ནས་ཀྱི་མཛད་པ་12ཀྱི་ཚུལ་བསྟན་ནས་འཛམ་བུ་གླིང་དུ་བཞུགས་པའི་ཚེ་རྣམ་འདྲེན་དྲུག་པ་ད་ག་རེ་ཡིན་ན་དེ། རྒྱལ་བ་བྱམས་པའི་གི་དབུ་གི་གཏོར་རྒྱུག་དེ་རྣམ་འདྲེན་དྲུག་པ་གི་དབུ་ལ་ཕུལ་ནས་དགའ་ལྡན་ཡིད་དགའ་ཆོས་འཛིན་གྱི་ཤིང་གི་རྒྱལ་ཐབ་ཏུ་དབང་བསྐུར་དགོས། ཤེས་སོང་། དཔེ་དེ་ནང་བཞིན། བླ་མས་ཡང་བླ་མེད་ཀྱི་དེ་ལ་དབང་བསྐུར་བ་ལ། གསང་བ་ལ་སོགས་པ་མང་པོ་སངས་རྒྱས་དང་མང་པོ་བསྐུར་དགོས་པ་དེ་བསྐུར་བ་ཞེས་པ་ལ་སོ་བླ་མ་ཡི་དམ་དུ་བསྐྱེད་པས་སློབ་མ་རྣམས་རེ་རེ་ནས་དྲངས་པ་ཞལ་ནས་ཞུགས། བླ་མ་ཡང་ཡང་བརྟན་པར་བཞུགས་པ་ལ་བརྟེན་ནས། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མོས་པར་སྤྱན་དྲངས། བླ་མའི་གི་དེ་ནི་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་གསུམ་གྱི་དེ་ནི་པའི་བྱིན་རླབས་ཐམས་ཅད་པའི་ཚུལ་འདི་ལ་བླ་མའི་གནས་སུ་ལ་ཐིམ། བླ་མས་ཀྱང་ཡང་ཡང་མཉམ་པར་བཞུགས་པའི་རྐྱེན་གྱིས། ཧ་གོ། སློབ་མ་ཁྱེད་རང་རྣམས་འོད་དུ་ཞུ་ནས། འོ་ན་ཡུམ་གྱི་བང་མཛོད། འོ་ན། ཡི་དམ་ག་རེ་ཡིན་ན་དེ་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་ཡུམ་གྱི་བང་མཛོད་ནས་ཕྱིར་ཐོན་ཏེ། བླ་མའི་གི་མདུན་དུ། འོ་ན་དེ་ནས་འོ་ན་ཞལ་གཅིག་ཕྱག་གཉིས་པ་ཡི་དམ་ག་རེ་ཡིན་ན་དེ་ཞལ་གཅིག་ཕྱག་གཉིས་པ་ཕྱག་གཉིས་ཐལ་མོ་སྦྱར་བའི་རྣམ་པ་ཅན་དུ་བསྐྱེད་དགོས་དེ་སྲས་སུ་བསྐྲུན་པ་ཟེར་བས། འོ་བླ་མའི་སྲས་སུ་བསྐྲུན་པ། ཤེས་སོང་ང་། བླ་མའི་སྲས་སུ་བསྐྲུན་ནས་དེ་ནས་གཞི་ནས་བླ་མའི་དབང་བསྐུར་དགོས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་དེ་འོག་ལ་ནང་བསྐུར་བ་དེ་ཡོད་མ་རེད། ཡང་ཡང་མཉམ་པར་ཞུགས་ནས་ཨ་ནི་པའི་སྲས་སུ་བསྐྲུན་པ་དེ་ཡོད་དེ་མེད་པའི་རྒྱུ་མཚན་ག་ཅི་ན། འོ། བདེ་བ་ཆེན་པོའི་ཡེ་ཤེས། འོ་ན་རིག་མ་དང་མཉམ་པར་བཞག་ནས་ལྷན་སྐྱེས་ཀྱི་བདེ་བ་སྐྱེ་བ་དེ་བླ་མེད་ལ་མ་གཏོགས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་ཡོད། དེ་མེད་ཀྱང་། འོ་ན། དེ་ནས་འོ་ན་བྱེ་མ་གཅིག་ལ་མ་ངེས་ལྟར། འོ་ལེ་བྱེ་མ་འདི་ཚོ་འོ་ལེ་རྡོ་གི་བྱེ་མ་འདི་ཚོ་བཙིར་དུས་ལ་མར་མེ་འབར་ཡག་ཡོད་མ་རེད། དཔེ་དེ་ནང་བཞིན་ཡིན་གསུངས་པ་རེད། དེ་ཡིན་ཙང་བླ་མེད་ཀྱི་དེ་ནི་པའི་ལྟ་སྒོམ་གྱི་སྐབས་ལ་སྣང་བ་བཙུགས་དགོས་ཀྱི་རྒྱུ་མཚན་དེ་རེད། རྟགས་ཅན་སོང་ང་། ད་ང་དཔེ་ཁ་མང་ལ་ཡིན་པ་ནང་བ་དུག་ཟེར་རེད། ཁོ་ཡིན་རྒྱུ་རྒྱུ་མཚན་དུག་ཟེར་རེད། དེ་དང་བླ་མི་གསལ་སུ་སྤྲོད་ནས་དེ་ནི་གཞི་ནས། ད་བླ་མི་གསལ་སུ་སྤྲོད་ཟེར་པ། དེ་བླ་མི་གསལ་སུ་སྤྲོད་ཚར་དུས་ཨེ་ནི་དེ་ཆོས་པ་གི་ངོས་སུ་གྱུར་པ་ཡིན་པས་ཟེར་ནས་ཨེ་ནི། གསང་བ་འདུས་པའི་བཛྲ་ཟེར་ནས་ཨེ་ནི་དེ་དབུ་ལ་མེ་ཏོག་ཤངས་ལ་བདུག་སྤོས། ལྕེ་ལ་མར་མེ། ཐུགས་ཀ་ལ་དྲི་ལ་བྱས་པ་དེ་ནི་ཆོས་པ་གི་ངོས་སུ་གྱུར་པ་ཡིན་པས་ཟེར་ཏེ་བླ་མའི་གི་ཕྱག་ལ་མེ་ཏོག་ཁོས་འདུག་ཟེར། བདུག་སྤོས་ཁོས་འདུག་ཟེར། མཆོད་མེ་ཁོས་འདུག་ཟེར། དྲི་ཆབ་ཁོས་འདུག་ཟེར། སྒོ་གསུམ་བྱིན་གྱིས་བརླབས་པ་ཡིན་གསུངས། གསལ་དུ་བཏོན་ནས་སྒོ་གསུམ་བྱིན་གྱིས་བརླབས། དེ་ནི་ཧོ་ཨ་ཨོཾ་ཟེར་ནས་དེ་ནི་དུང་ཆོས་ཀྱི་ཆུ་འདུག་དེ་འདྲ་བྱས་མང་པོ་བཟོ། འོ་དུ་དེ་བཅོས་དགོས་པའི་རྒྱུ་མཚན་དེ་གནད་འགག་དེའི་ཐུག་པ་རེད། གསལ་སུ་བཏོན་དགོས། ཨ་ཝ། འོ་དེ། དེ་ཡིན་ན་དེ་བཞིན་དུ་རྒྱུད་སྡེ་བཞི་ལས་དབང་མ་ཐོབ་པ་ནི་སྔར་གྱི་གསང་བ་བསྟན་དུ་མི་རུང་བའི་དམ་བཅའ་ཤིན་ཏུ་ཆེ་བར་མཛད་དེ། རྒྱུད་སོ་སོའི་ཁུངས་རྣམས་དྲངས་ན་མང་དུ་གཏོགས་པའི་རྒྱུད་ཉིད་ལ་བལྟ་བའི་ཤེས་རབ་དང་། མདོ་སྔགས་གཉིས་ཀའི་ལམ་འདི་ཡོངས་སུ་རྫོགས་པའི་བླ་མའི་རྣལ་འབྱོར་འདི་སྣོད་རུང་དུ་གྲུབ་པ་དབང་ལུང་། རྒྱུད་སྡེ་འོག་མ་ཙམ་གྱི་དབང་ཐོབ་པ་ཙམ་གྱིས་མི་ཆོག་གི། བླ་མེད་ཀྱི་དཀྱིལ་འཁོར་དུ་དབང་ངེས་པར་ཐོབ་པ་ཞིག་དགོས། ངེས་པར་ཐོབ་དགོས་པའི་རྒྱུ་མཚན་དེ། དེ་ལྟར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་བདེ་གསང་འཇིགས་གསུམ་ཡ་མ་བྲལ་བ་ལམ་གྱི་ཡན་ལག་ཏུ་སྒོམ་དགོས། དེ་སྒོམ་པར་བྱེད་པ་ལ་བླ་མེད་ཀྱི་ལུས་ཀྱི་དཀྱིལ་འཁོར་དུ། རྩ་བསྐོར་ནས་རྩ་ཡི་གནས་སུ་དེ་དཔའ་བོ་ཉིད་ཀྱི་དཔའ་མོ་ཉིད་ཀྱི་ཁྲོ་ལྔ་ཡོད་པ་གང་འདྲ་སྐྱེ་འོང་བ། རྣལ་འབྱོར་རྒྱུད་དང་བྱ་རྒྱུད་ཞིག་ཡོད་དེ་ཡང་། དེའི་གནད་འགག་དེ་ཚོ་སྔགས་ཀྱི་ཁམས་དྲུག་པའི་རྒྱུད་གཙོ་བོ་བླ་མེད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་གོ་བ་རེད། ཤེས་སོང་ང་། འོ་དེ་དེ་དང་རྩ་དང་ཁམས་གང་ག་དགོས་དེ་བླ་མེད་དུ་ཡོད་རེད། བྱ་རྒྱུད་ཞུ་རྒྱུ་དེ་ཚོ་དེ་ཡོད་རེད། དེ་ཡང་དེ་གཙོ་ཆེ་བ་སྔགས་ཀྱི་ཁམས་དྲུག་པའི་འོ་ལ་ཟག་བཅས་ཉེར་ལེན་གྱི་དྲུག་པའི་གི་ཕུང་པོ་འདི་འདྲ་ཞིག་ལ་གོ་བ་རེད་མ་གཏོགས་པའི་གཞན་དག་དེ་མེད་ཨ་ནི་ཅི་ཅོ་འོ་ད་དགག་སྟོབས་ཀྱི་དུ་ཞུ་བ་དཔེར་ན་ཀླུ་ལས་སྐྱེས་པའི་རྣལ་འབྱོར་མ་དང་། ཨ་འོ་དང་། འོ་དེ། སྒོམ་ཐབས་ཡིན་རྒྱུ་ཡང་ཀླུ་ལས་སྐྱེས་པའི་རྣལ་འབྱོར་སྒོམ་ཐབས་ལ་རྩ་གང་རེ་ཟིན་རྒྱུ་ཡང་འདི་ཡ་དེ་དག་ཨེ་ཡོད་ན་ཟེར་ན་དེ་ཐེ་ཚོམ་མེད། འོ་ན་ནཱ་རོ་ཆོས་དྲུག་ནི་གཏི་མུག་གི་གནས་བསྟན་ནས་རྩ་རླུང་གབ་པའི་ངང་ལས་ཨེ་ནི་པས། ནམ་མཁའི་དཀྱིལ་ལ་ཨེ་ནི་པས་རྡོ་རྗེ་སྐྱིལ་ཀྲུང་བཅས་ཏེ་བར་སྣང་སྟོང་པ་ལ་སྡོད་དགོས་པ་རེད། འོ་ལེ། གཏི་མུག་གི་མེ་འབར་ནས་ཨེ་ནི་པས་ནཱ་རོ་ཆོས་དྲུག་གི་དེ་ནི་པས། ནཱ་རོ་ཆོས་དྲུག་གི་དེ་ནི་པས་རྩ་རླུང་གབ་ཚུལ་དུ་སོ་སོའི་སྒོམ་ནས་དེ་སྦྱང་བ་ཅིག་ཡིན་ན། ནམ་ཞིག་གི་ཚེ་ན་ཁོ་ཞི་དྲག་ཡང་སྒོམ་ཚུགས་ན་བར་སྣང་སྟོང་པ་ལ་སྐྱིལ་ཀྲུང་བཅས་ཏེ་བར་སྣང་སྟོང་པ་ལ་བསྡད་ཐུབ། དེ་འདྲ་དེ་དེ་ཐུབ་ནས་མེད་ནས་མེད་ཨ་ལ། རྩ་དེ་སྒོམ་མི་ཐུབ་པའི་སྒྲུབ་མི་ཐུབ་པའི་རྒྱུ་མཚན་གང་ཡིན་ན། ཤེས་ཡ། ཤེས་སོང་། དེ་གསང་སྔགས་ཀྱི་དབང་ནུས་པ་དེ། ཨོ། ཨོ་གསུམ་པ་ཐོབ་པ་ཐོབ་པ་རྣམས་ལ་ཐུན་མོང་རྒྱུད་ལེགས་པར་སྦྱང་བ་ཞིག་དགོས་ཏེ། སྤྱོད་རྒྱུད་རྡོ་རྗེ་ཕྲེང་བ་ཕྱག་ན་རྡོ་རྗེ་སྟོན་པ་ཀུན་དབང་རྡོ་རྗེ་ཆེན་པོ་ལ། འོ་ལེ། སྤྱོད་རྒྱུད་རྡོ་རྗེ་ཕྲེང་བ་ཕྱག་ན་རྡོ་རྗེ་སྟོན་པ་ཀུན་དབང་རྡོ་རྗེ་ཆེན་པོ་ལ། སློབ་མ་ཡོན་ཏན་གང་ཡིན་ལྟར་ན་རྣལ་འབྱོར་རྒྱུད་ཀྱི་སྣོད་དུ་གྱུར། ཞེས་བླ་མེད་ཀྱི་དཀྱིལ་འཁོར་གྱི་ཚུལ་དུ་དབང་བསྐུར་བ་ལ་ཡོན་ཏན་ཇི་ལྟ་བུ་སྟོན་པ་དགོས་ཞེས་ཞུས་པ་ན། དེ་ལྟར་བླ་མ་ལ་ཡང་བུ་རྟག་ཏུ་དགེ་བའི་ལམ་ལ་གནས། རྟོག་པ་ངན་པ་རྣམ་པར་སྤངས། ལུས་ནི་མང་པོ་མཆོད་པ་དང་། གསོད་པ་དང་ནི་འཚེ་བ་སྤངས། སེམས་ཅན་རྣམས་ཀྱི་ནི་འཇམ་པའི་བློ། ཀུན་ཏུ་བརྩོན་དང་ཡང་དག་ལྡན། དེ་ལ་སོགས་པའི་ཡོན་ཏན་ལྡན། ཐེག་པ་ཆེན་པོའི་སློབ་མ་བཟང་། ཚིག་བཟང་པོ་རང་ཅིག་བླ་མ་བླ་མེད་དཀྱིལ་འཁོར་དུ་དབང་ཞུ་བ་ལ་སློབ་མ་རང་ཉིད་ཇི་འདྲའི་དགོས་རེད་ཟེར་ན། དད་པ་ཡོད་པ། ལྷག་ཏུ་དད་པ་ཡོད་པ། འོ་དེ་ལ་བྱིན་རླབས་ཀྱི་སྦྲང་ཆར་འབེབས་མི་འདོད། འོ་ལ་དེ། བྱིན་རླབས་ཀྱི་སྦྲང་ཆར་འབེབས་མི་འདོད། སེམས་མོས་གུས་ཀྱི་བླ་མ་བྲལ་བ་ལྟོས་ཟེར། འོ་ལ་ཨ་མདོ་འཇམ་དབྱངས་བཞད་པ་འཇིགས་མེད་དབང་པོ་གིས་གསུངས་པ་རེད། བྱིན་རླབས་ཀྱི་སྦྲང་ཆར་དེ་ རང་ལ་དེ་བླ་མའི་བྱིན་རླབས་འཇུག་དང་མི་འཇུག་རང་གི་སེམས་དེ་བླ་མ་ལ་སངས་རྒྱས་དངོས་སུ་མཐོང་བའི་དད་པ་དང་བཤེས་གཉེན་དེ་ཡོད་མེད་ལ་རག་ལས་པ་ཡིན་ཅེས་པ་ལ། བྱིན་རླབས་ཀྱི་སྦྲང་ཆར་འབེབས་འདི་མོས་གུས་ཀྱི་བླ་མ་དྲན་ལ་ལྟོས། མོས་གུས་ཡོད་མེད་ལ་ལྟོས། དེ་ལྟར་ང་རང་གི་བསམ་བློ་གཏོང་གི་བྱིན་རླབས་འཇུག་གི་རེད་དམ་མ་རེད། བླ་མ་ལ་མོས་གུས་དང་དད་པ་དང་སངས་རྒྱས་དངོས་ཀྱི་འདུ་ཤེས་ཡོད་དམ་མེད་དེ་རང་རང་སོ་སོ་གི་བརྟག་དཔྱད་བྱས་ན་ཤེས་ཀྱི་རེད། ཧང་གོ། དེ་ཡིན་ན་དེ་ཚོའི་བླ་མ་ལ་ཡང་གུས་དད་པ་ཡོད་པ། དེ་བྱ་དེ་རང་ད་གང་མི་ཡག་པོ་རེད། འོ་དེ་དད་པ་དེ་ཟིག་གི་མ་རེད་ད། འོ་ལག་པ་ཐལ་མོ་སྦྱར་ན་དེ་གང་དད་པ་ཡོད་ད་དེ་མ་རེད་ད། ང་རང་ཚོ་སྐུ་དྲག་གི་ཁྱེར་ས་དེ་འདྲ་འདུག་པ་དེ། འོ་ལེ་དེ་འདྲ་རེད། དད་པ་ས་དེ་ག་ནས་དེ་དད་ས་དེ། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པའི་སྒོ་ནས་དགེ་བའི་བཤེས་གཉེན་དེ། སྐྱིད་སྡུག་གང་སྐྱིད་སྡུག་གང་འདྲ་ཞིག་ནང་ཁྱེད་མ་གཏོགས་པའི་གཞན་གྱི་སྐྱབས་གནས་རེ་ས་གི་རྒྱུ་ནས་མེད། ཁྱེད་རང་ཁོ་ན་གི་སྐྱབས་ཐོབ་ཀྱི་སྙམ་དུ་ཐག་ཆོད་པ་དང་ཡིད་ཆེས་པའི་དད་པ་དེ། དེ་མ་གཏོགས་ད་ག་ཅིག་གི་དད་པ་ལག་པ་ཐལ་མོ་སྦྱར་བ་ཙམ་གྱི་དད་པ་དེ་མ་རེད། ཁྱེད་རང་ཚོ་ཁ་ཤས་དད་པ་འདུག་ག་ཧ་གོ་སོང་། ངས་ད་ལྟ་ནས་བཤད་པ་ཡིན་པ། འདིའི་ཆོས་ཞུ་མཁན་དེ་ལ་མི་མི་འདྲ་བ་གསུམ་ཡོད་བཤད་པ་ཡིན་པ། མང་ཆེ་དེ་དད་པ་ཡོད། འདྲ་དེ་དད་པ་ཙམ་ཡོད། རེ་གཅིག་གཉིས་ཆེ་ག་འདྲ་ཡིན་ཤིང་མ་ཡིན། དེས་ན་དེའི་ཕྱིར་བླ་མ་ལ་ཡང་གུས། བླ་མ་ལ་གུས་པ་ཞུ། རྟག་ཏུ་དགེ་བའི་ལས་ལ་གནས། རྟོག་པ་ངན་པ་རྣམ་པར་སྤང་། རྟོག་པ་ངན་པ་ཟེར་དེ་ག་ཡིན་ན། བླ་མ་ལ་ཐ་མལ་པའི་སྣང་ཡང་བླ་མ་འདི་ཡིན་ཏེ་བླ་མ་ཅི་ཡིན་ཅི་བླ་མ་ཡིན་ཡིན་ཀོ་ཀོ་སང་སང་ཡིན་ཅི། རང་གི་ཤག་གི་དགེ་རྒན་ཡིན་ན་དགེ་རྒན་དེ་གིས་ང་ལ་དཔེ་ཆ་ལ་དགོས་པ། དཔེ་ཆ་ལ་སོང་ན་གང་ཟག་གི་དགེ་རྒན་དེ་ལ་སེམས་ན་ཆེན་པོ་དང་ཁོང་ཁྲོ་ཟ་བའི། ངའི་དགེ་རྒན་བླ་མ་གི་བླ་མ་རེད། ཁོ་ཁོང་ཁྲོ་ཟ་བ་ཞེ་པོ་ཅིག་ལ་ཁོ་ཁ་སང་ཉེས་རྟགས་ཞེ་པོ་ཅིག་བཏང་བྱུང་། ཁོ་ང་ལས་ཀ་ཞེ་པོ་ཅིག་དགོས། ཁོ་ང་ཆབ་ཏོག་ཅིག་ལ་ཆོས་བཅུག་གི་རེད། ཁོས་ང་ཅི་ཅི་ཅི་ཞིག་ཡིན་སྟོབས་ཆེ་ཡ་རག་གི་ན་ཁོས་བྱས་ང་སྟོབས་ཆེ་སྤྲད་ཡིན་ཟེར་བ་དེ་འདྲ་ཞིག་ཟེར་ན་ང་ཚོ་རྟོག་པ་ངན་པ་རྣམ་པར་སྤངས་ཏེ། ལོ་ནི་མང་པོ་ཐོས་པ་དང་རྩོད་པ་དང་ནི་འཚེ་བ་སྤངས། འོ། སེམས་ཅན་རྣམས་ནི་འདུན་པས་ནི་ཀུན་ཏུ་བརྩོན་པ་ཡང་དག་སྟེ་དེ་ལ་སོགས་པའི་ཡོན་ཏན་དེ་དད་པ་ཆེན་པོ་བླ་མ་དང་། འོ་དེ། འོ་དེ་འདྲ་རེད། བཤེས་གཉེན་བསྟེན་ཚུལ་ལ་སོགས་སྤྱོད་པ་སྤྱད། དེ་ལ་བར་གྱི་ལམ་ཐུང་བ་ལ་བཞག་ནས་མྱུར་བར་ཐོན་པ་ཞིག་དང་། ཨ་ཧོ། བཤེས་གཉེན་བསྟེན་ཚུལ་ལ་སོགས་ལམ་ཐུང་བ་ལ་མྱུར་བར་ཐོན་པ་ཞིག་དང་། དེའི་སྟེང་དུ་ལྷག་པར་བླ་མ་དང་སྔགས་ལ་ཤིན་ཏུ་དད་པ་ཞིག་དགོས། བླ་མ་དང་སྔགས་དེ་ལ་ཤིན་ཏུ་དད་པ་ཞིག་དགོས། རྒྱུད་ཀྱི་ཚིག་རེ་རེ་ལ་བཀྲལ་ཏེ་ལམ་ཐུན་མོང་བ་རྣམས་སྔོན་དུ་འགྲོ་དགོས་ཀྱི་ཞིབ་ཏུ་ཤེས་པ་ཤིན་ཏུ་གལ་ཆེ་ནའང་། འདིར་ཡི་གེ་མང་དུ་དོགས་པས་བློ་གྲོས་དང་ལྡན་པ་རྣམས་ཀྱིས་རྒྱུད་ཀྱི་ཚོགས་ནས་ཞིབ་ཏུ་དཔྱད་ནས་ཡིད་ལ་ངེས་པར་བྱའོ། སྟེ། དེ་འདི་དེ་ལྟ་ན། དལ་བའི་རྟེན་ལ་སྙིང་པོ་ནི་མི་ཐོབ་མཆོག་ཏུ་གྱུར་པ་ནི། ང་རང་ཚོ་འོ་ལེ་དལ་འབྱོར་གྱི་ལུས་རྟེན་མི་ལྟར་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་དེ་ནི། མདོ་སྔགས་ཀྱི་ལམ་གྱི་གནད་མཐའ་དག་ཡོངས་སུ་རྫོགས། འོ་ལེ། བླ་མ་ལྷ་ཡི་རྣལ་འབྱོར་ཉིད་ཡིན་ལ། བླ་མ་ལྷ་ཡི་བླ་མ་ནི་འོ་ལེ་སངས་རྒྱས་ཉིད་ཀྱི་འདུ་ཤེས་བཞག་པ་དང་ལྷ་ནི་ཡི་དམ་རྒྱུད་སྡེ་གསུམ་དང་ཟུང་དུ་འབྲེལ་བའི་སྒོ་ནས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་པ་འདི་ཡིན་པས། འདི་ལྟ་བུའི་བླ་མའི་རྣལ་འབྱོར་གྱི་གདམས་པ་ཡོངས་སུ་རྫོགས་པ་འདི་འབད་པ་ཆེན་པོས་བསམ་ལ་ཐུགས་དམ་གྱི་མཐིལ་དུ་བཟུང་། དཔེར་ན་ང་རང་ཚོ་བླ་མ་མཆོད་པ་བྱེད་པའི་གང་མིན་ཚད་ཉམས་ལེན་བྱེད་པའི་གནད་འགག་ཡིན། ཞོགས་ཀས་སྔ་ཕྱི་ནས་ཡར་ལངས་ནས་ཨེ་ནི་པའི་སྐྱབས་འགྲོ་ལ་སོགས་པ་འདི་དགེ་རྒན་མ་ལ་རང་ཉིད་བླ་མ་ལ་ནས་ག་ལེ་ཚིག་ཤར་ལྟ་བུ་བྱས་ནས། ཚིག་ཤར་ལྟ་བུའི་ཡིད་ལ་བྱེད་པའི་སྒོ་ནས་ཉམས་ལེན་གྱི་མཐིལ་དུ་བཟུང་བ་འཇམ་མགོན་བླ་མའི་གི་ཉམས་ལེན་གྱི་སྙིང་པོ་གནད་འགག་མན་ངག་གཅིག་ཏུ་དྲིལ་བའི་མཁའ་འགྲོ་གི་སྙིང་ཁྲག་ལྟ་བུ་ཞིག་རེད། བླ་མ་མཆོད་པ། འོ་དེ་ཡིན་ཆོས་དེ་ཆོས་འོ་ལེ་ཆོས་གང་ཁུངས་བཙན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་པ་པོ་དེ་བླ་མ་ཇི་ལྟར་བཀའ་ཡི་རིམ་པ་ཆོས་ཀྱི་ཆེ་བ། འོ་ལེ་དེ་ནས་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། འོ་ལེ། དེ་ནས་དུས་ཚོད་གང་ག་ཅི་ཡིན་ཆོས་དེ། དེ་ཆོས་ཀྱི་ཆེ་བ་དེ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས། བླ་མ་མཆོད་པའི་དེ་ནི་ཆེ་བ་ཡོན་ཏན་དེ་བརྗོད་པ་རེད། དེ་ལ་ཁ་ཚང་ནི་ཚེ་ཡིན་པ། འོ་ལེ། བཀའ་གཏེར་ཟེར་ནི་ཡི་གུ་ཡིན་ཏེ་རང་བཟོས་བཟོས་ཚུལ་དེ་མ་ཡིན། ཤིང་རྟ་ཆེ་རྣམས་བཞེད་སྲོལ་ཡིན་གྱི་བླུན་པོའི་ངག་སྲོལ་དེ་མ་ཡིན། ཤིང་རྟ་ཆེན་པོའི་གཞུང་ལུགས་ལ་བརྟེན་ནས། མན་ངག་གི་སྙིང་པོ་ཡིན་གྱི་རང་བླུན་པོའི་ངག་སྲོལ་ཙམ་དང་རང་བཟོ་ཙམ་གྱི་གཞུང་དེ་མིན་པས་ན། མིན་པའི་རྒྱུ་མཚན་དུ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། འོ་ལེ་ཆོས་ཀྱི་ཁུངས་ཤེས་པ། ཧ་ཧོ། དེའི་རྒྱུ་མཚན་འཇམ་མགོན་བླ་མས་ནི་ལམ་རིམ་ཆེན་མོའི་ནང་ལ་གསུངས་པའི་རྒྱུ་མཚན་དེ་ཡང་རྩོམ་པ་པོ་ཁོ་རང་ཉིད་ལ་ད་ག་ཁྱོད་རང་བཟོ་དེ་མིན་འགྲོ་ཟེར་ན་དེ་མིན་པའི་གི་ཆེད་ལ་ཆོས་ཁུངས་བཙུན་ཁུངས་བཙུན་སྟངས་ཀྱི་རྒྱུ་མཚན་དུ་གསུངས་པ་དེ་ཡིན་ཙང་ཨེ་ལ་ད་ད་ལྟ་དེ་ཨ་ལ་ཤིང་རྟ་ཆེ་རྣམས་བཞེད་སྲོལ་ཡིན་གྱི་བླུན་པོའི་ངག་སྲོལ་དེ་མ་ཡིན། བཀའ་གཏེར་དྲི་མེད་ཉིང་ཁུ་ཡིན་གྱི་རང་བཟོའི་བཟོ་ཚུལ་དེ་མ་ཡིན། ཨོ་ལེ་ཧ་གོ། བཀའ་གདམས་བླ་མའི་ཉམས་མྱོང་ཡིན་གྱི་རང་སྣང་གང་ཤར་དེ་མ་ཡིན། བླ་མེད་བྱང་ཆུབ་གཞུང་ལམ་ཡིན་གྱི་ཉམས་ལེན་གང་ཤར་དེ་མ་ཡིན་ཅེས་པའི་རྒྱུ་མཚན་དུ་གསུངས། ཁ་ཤས་པའི་ཆང་འཐུང་ནས་འོ་ན་པའི་ཆང་ཁ་ཡིན་ན་ཅིག་བབས་པའི་རིགས་ཟེར་ནས་མང་པོ་ཞིག་ཤོད་ཀྱི་དེ་འདྲ་མེད། རྒྱལ་བའི་གསུང་རབ་ཀྱི་མདོ་རྒྱུད་ཁུངས་སུ་གཏུགས་ནས། དྲི་མ་མེད་པའི་རིགས་པས་གཏན་ལ་ཕབ་སྟེ་གང་ཟག་གི་ཆགས་སྡང་གི་ལམ་གྱི་རིམ་པ་ལ་རྒྱལ་བའི་དགོངས་པ་མཐར་ཐུག་ཏུ་ཤེས་པ་ཡིན་ཞེས་བཀའ་གནང་བར་འདུག་ཞེས་གསུངས། དེ། བསམ་པ་དག་པའང་དངོས་ཀྱི་ཉམས་སུ་ལེན་ཚུལ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐེ་ཚོམ་ལ་ཇི་ལྟར་བྱ་བའི་ཚུལ་དང་པོ་ལ་དང་། སྔོན་འགྲོ་དང་དངོས་ཀྱི་འཇུག་པའི་ཇི་ལྟར་བྱ་བའི་ཚུལ་དང་པོ་ལ་གཉིས། སྤྱི་བོའི་སྔོན་འགྲོ་དང་ཁྱད་པར་གྱི་སྔོན་འགྲོ་དང་པོ་ལ་གཉིས། ཀུན་སློང་བཅོས་པ་དང་སྐྱབས་འགྲོ་སེམས་བསྐྱེད་བྱ་ཚུལ་ལོ། དང་པོ་གང་དུ་ཉམས་སུ་ལེན་པའི་གནས་ནི། ད་དེ་ལས་ག་རེ་ཟེར་ན་ད་དངོས་གནས་ག་རེ་མ་ཤེས། ད་གདམས་པ་དེ་ལྟ་བུ་རེད། འཇམ་མགོན་བླ་མའི་སྙན་བརྒྱུད་ཀྱི་མན་ངག་མཁའ་འགྲོ་གི་གསུང་རབ་ལྟ་བུ་དེ། རང་གིས་ཉམས་སུ་ལེན་ཚུལ་དེ་ལ་གཉིས། ཐོས་གྲོལ་བས་ག་འདྲས་བྱེད་དགོས། ཐོས་གྲོལ་བའི་སྒང་ལ་ཐེ་ཚོམ་ལ་ག་འདྲས་བྱེད་དགོས། ཐོས་གྲོལ་བའི་སྒང་ལ་སྔོན་འགྲོ་དང་དངོས་གཞི་དང་མཇུག་ཏུ་ཇི་ལྟར་བྱ་དགོས། དེ་དཔེ་ཆགས་ཡག་རོ། དཔེར་ན་ང་རང་ཚོ་མོག་མོག་འདྲ་ཞིག་བཟོ་དགོས་ན་དང་པོ་མོག་མོག་བཟོ་སྟངས་ཀྱི་གྲ་སྒྲིག་ཤ་ཐབ་གྲུ་བཞི་དེ་ཚོ་གྲ་སྒྲིག་བྱས་དེ་བྱས་ཤ་དེ་ཚོ་བཏབ་དེ་ཚོ་བྱས་བཙོང་དེ་ཚོ་ཡོད་པ་བྱས་དེ་བྱས་བར་བ་སྔོན་འགྲོ་དེ་གྲ་སྒྲིག་བྱས། དངོས་གཞི་ག་རེ་མོག་མོག་བཟོ་སྟངས་དེ། ཨོ་ལེ་མོག་མོག་བཟོ་སྟངས་དེ། ཨོ་ལེ་མཇུག་ཏུ་ཇི་ལྟར་བྱ་སྟེ་མོག་མོག་ཟ་ཡ་དེ། ཨོ་དེ། དེ་ང་རང་ཚོ་ཡག་པོ་ཞིག་དྲི་བ་འདི་རིགས་མ་ཤེས་ན་སྔོན་མ་མི་གཅིག་ཟེར་སྔོན་མ། སྔོན་མ་འབྲོག་པ་ཞིག་ཡོང་བ་རེད་པ། འབྲོག་པ་ཞིག་ཡོང་དུས་སྔོན་མ། སྔོན་མ་ལྷ་ས་ནས་སྐྱིད་ཐང་ལ་མར་ཟེར་སྐྱིད་ཐང་ལ་མར་དེར་འབྲོག་པ་ཞིག་ཡོང་བ་རེད། འབྲོག་པ་རྒྱུན་ནས་ལྷ་ས་ནས་འོང་མ་མྱོང་ཉིན་འབྲོག་པ་འབྲོག་ལ་ཡིན། ཁོ་ཡོང་ནས་ཨེ་ནི་ཅི་ག་རེད་ཟེར་ན་སྐྱིད་ཐང་ལ་མར་ལ་ཨེ་ནི་པས་ཕྱག་མཛོད་དེ་ཁོ་ཚོའི་སྦྱིན་བདག་ཡིན་ཟེར་བ། སྐྱིད་ཐང་ལ་མར་ལ་ཁོས་གཟབ་གཟབ་ཟེར་མོག་མོག་རེ་སྤྲད། མོག་མོག་དེ་ནི་མོག་མོག་འདུག་ཟེར་མི་འདུག་ཆང་ཚ་ཟེར། སྒོ་དང་དེ་སྒོ་བརྒྱུད་ནས་མི་འདུག་འདི་ཤ་དེ་གོ་ར་འགུལ་ཡིན་ན། དེ་ལྟར་དེ་འདྲ་དེ་ཡིན་ན་སྔོན་འགྲོ་དང་དངོས་གཞི་མཇུག་ཏུ་ཇི་ལྟར་སྔོན་འགྲོ་བྱས་ནས་དཔེར་ན་མོག་མོག་དཔེ་བཞག་ན་ཐུག་ཐུག་ཨ་ལེ་ཨ་ལེ་དེ་རེད། དེ་ཡིན་ན་དང་པོ་ལ་སྔོན་འགྲོ་དེ་ནི་སྤྱིའི་སྔོན་འགྲོ་སྤྱིར་བཏང་གི་སྔོན་འགྲོ་ཡིན་པ་ཨ་ནི་ཁྱད་པར་གྱི་སྔོན་འགྲོ་ཡིན། དང་པོ་ལ་ནི་ཀུན་སློང་བཅོས་ཚུལ་སྐྱབས་འགྲོ་སེམས་བསྐྱེད་བྱ་ཚུལ། དང་པོ་ལ་གང་དུ་ཉམས་སུ་ལེན་པའི་གནས་རེད། དཔལ་གསང་བ་འདུས་པའི་ཟབ་ཆོས་ལེའུ་12པ་ལ་དགོངས་པ་ཆེན་པོའི་ཟབ་ཆོས་སུ་མེ་སྟག་འདྲ་བའི་ས་ཀྱི་རྒྱལ་པོ་འོད་ལྡན་པའི་ས་སོགས་སུ་སྔོན་འགྲོ་སེམས་ཀྱི་སྒྲིབ་པ་ཡིད་བྱེད་པ། ཤེས་ཀྱི་འོད་ཀྱི་ཚེ་བ་ལ་ཀྱང་མེ་སྟག་འདྲ་བའི་ཆོས་ཡིད་ཀྱི་སྤྱི་བོའི་དབེན་པའི་རི་ཡིད་ཀྱི། སྤྱི་བོའི་དབེན་པའི་རི་ཡིད་ཀྱི་སྔོན་འགྲོ་སེམས་ཀྱི་སྒྲིབ་པ་ནི་འདོད་པ་ཡིན་པས་སྒྲིབ་པ་དེ་སྤྱི་དང་། སྤྱི་བོའི་དབེན་པའི་ལྷ་ཡི་མེ་ཟླ་ཡི་ཚེར་མ་རྣམ་པ་དང་སྒྱུ་མའི་སྐད་དང་ཉམས་དགའ་བ་སྤྱི་མའི་ས་ཡི་ས་ཡི་མེ་བདེ་བ་ཡི་བདེ་བ་ང་ལ་ལོག་གི་ལྷ་ཡི་གཙུག་ལག་འདུས་པ་འདི་ཤེས་ཤིང་། ཡིན་ཡང་སྤྱི་བོའི་དེ་ཁ་ཏ་ལ་སྒྲིབ་པར་བྱེད་པ་དང་ལྷའི་དམ་པ་ཤིན་ཏུ་དཀའ་བདེ་བ་གཏོང་བའི་བླ་མ་སྙིང་དབང་མི་འཇུག་པའི་རྒྱུད་ལས། རྒྱུད་སྡེ་མཐའ་དག་ཏུ་ནི་སྒྲུབ་པར་བྱེད་པ་ལ་གནས་དབེན་པ་དེ་ཤིན་ཏུ་གལ་ཆེ་བ་ཡིན། ཨ་ཡ། གནས་དབེན་པ་ཟེར་དེ་ཤིན་ཏུ་དབེན་པའི་གནས་དེ་ཡིན་གྱི་ཕར་ཚིག་དོན་ཙམ་ལ་ཟེར་ན་མི་རྒྱུ་ནི་མེད་ས། ལུང་པ་སྟོང་པ། ཨ་ལ་གྲུ་གུ་འདྲ་པོ་དེ་འདྲ་ཞིག་ལ་གོ་དགོས་ངེས་ལ་དེ་འདྲ་ཞིག་ལ་གོ་གི་མ་རེད། དབེན་པ་དེ་ལ་ཕྱིའི་དབེན་པ་དང་ནང་གི་དབེན་པ་གཉིས། ཕྱིའི་དབེན་པ་དེ་ནི་འདུ་འཛི་མང་པོ་མེད་པ། སྐྱེ་བོ་མང་པོ་མ་འདུས་པའི་ས། འདུ་འཛི་མང་པོ་མེད་པར་སྒོམ་པ་ལྟ་བུ། དེ་ནས་ཕྱི་ཡི་དབེན་པ། ནང་གི་དབེན་པ་ནི་ཉོན་མོངས་དུག་གསུམ་ལས། འོ་ལེ། དྲན་ཤེས་གཉིས་ཀྱི་དེ་ལ་པའི་ཐག་པའི་དྲན་ཤེས་གཉིས་བག་ཡོད་དུ་ལྡན་པའི་སྒོ་ནས་སེམས་གཙང་ལང་དུ་མི་འགྲོ་བའི་སེམས་དབེན་པ། དེ་འདྲ་ཞིག་ལ་དབེན་པ་དང་ཕྱི་དབེན་པ་དང་ནང་དབེན་པ་གཉིས་གོ། ཤེས་སོང་། གང་དབེན་པ་ཟེར་བའི་གྲོག་པོ་ཡི་གུ་གཅིག་དང་ཨེ་ནི་བོད་ཀྱི་ཁང་པ་ཞིག་རོ་འདྲ་བོ་དང་ཨེ་ནི་བོད་ཕ་གི་དེ་དེ་འདྲ་ཞིག་ལ་གོ་གི་མ་རེད། ཧ་གོ་སོང་། གོ་གི་མ་རེད། ཨ་ལེ། ང་རང་ཚོ་གནས་དབེན་པ་ཡོད་པ་སྤྱོད་འཇུག་ཆེན་མོའི་ནང་། སྐལ་ལྡན་བདག་ཡིད་སེམས་ལྡན་ཇི་སྲིད་འོད་ཡངས་པར། ཟུར་ཁང་བཟང་མྱང་བའོ། སྒྲ་མེད་ཞི་བའི་ནགས་ཀླུང་གཡོ་བ་སྟེ། འདི་ལ་ཕན་དོན་ཟབ་ཅིང་ཆགས་པ་ཅན། གང་དུ་ཤིང་དྲུང་ཕུག་དག་ཏུ། གང་འདུལ་དེ་བཞིན་དེ་ནི། ཡོངས་འཛིན་གསོལ་བའི་གདུང་དམར་པོ། རྩོད་པ་མེད་པར་བག་ཡངས་སྤྱོད། དེ་ནས། དེ་ཡིན་ན་ང་རང་ནས་དེ་འདྲས་ནས་དབེན་པ་དེ་དེ་འདྲས་སུ་གོ་དགོས།